བཀྲ་ཤིས་བདེ་ལེགས། ད་རེས་ཡང་ངས་འདི་ནས་སྐད་ཆ་ཁ་ཤས་ཅིག་ཞུ་མཁན་འགྲོ་སོང་། སྐད་ཆ་དེ་ག་རེ་ཡིན་ཟེར་ལབ་ན། ད་གཙོ་བོ་དེ་ད་ལྟ་ངའི་ལག་པ་ན་དེབ་གཉིས་ཡོད། ད་ང་ཚོ་ཏོག་དབྱིབས་ནད་དུག་གིས་ཨ་ནི་ཟླ་ཁ་ཤས་ཤིག་ནང་ལ་བཀག་སོང་། བྱས་ཙང་དེའི་རིང་ལ་ཨ་ནི་ད་དམིགས་བསལ་གྱི་སྐུ་ངོ་འབྱུང་ཆེན་ཐུབ་བསྟན་གྱི་ཨ་ནི་མི་ཚེའི་ལོ་རྒྱུས་ཀྱི་ད་དེབ་21འདུག་འོ་དེ་དང་འབྲེལ་གྱི་ཐོག་ནས་ཨ་ནི་དེབ་མང་པོ་ཞེ་པོ་ཅིག་ཀློག་ཡ་བྱུང་སོང་། དེ་ནས་དེ་ཀློག་པ་ལ་དེ་ནས་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་ཡ་ད་གནས་ཚུལ་ཡོད་དེ་ཚོ་ད་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་གང་ལ་གང་འཚམ་ཅིག་ད་གནས་ཚུལ་མང་པོ་ཅིག་ཤེས་སོང་། གཉིས་ནས་དེ་ནས་ད་ལྟ་དེ་འདི་སྔ་མོ་ནས་ཅིག་ཀློག་སྙིང་བྲོ་གི་ཡོད། ད་ལྟ་འདི་རྒྱ་ལོ་དོན་གྲུབ་ཀྱི་ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་གི་འདུག་བ། བྱས་ཙང་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་ཨ་ནི་དེབ་འདི་མི་ཚེའི་ལོ་རྒྱུས་ཀྱི་ཁྲོད་དེབ་འདི་ནས་ནི་དེ་ཨ་ནི་ད་རེས་འདི་ནད་ཡམས་འདི་གི་སྐོར་ལ་ཨ་ནི་གང་ལ་གང་འཚམ་ཅིག་ཀློག་ཡ་བྱུང་སོང་། ཨ་ནི་ཁོང་རྣམ་པ་ཚོ་ག་རེ་ག་རེ་ཤེས་ཡོད་མེད་དེ་ཚོ་ག་ཟེར་བ་རེད། ད་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱུང་སོང་། བྱས་ཙང་ངས་ད་འདི་གི་འདི་ད་སྤྱིར་བཏང་གནས་ཚུལ་མང་པོ་ཞེ་དྲག་རེད། ཡིན་ནའི་འདི་གཉིས་དང་འབྲེལ་ཐོག་ནས་ཨ་ནི་བརྗོད་གཞི་གཅིག་གི་ཐོག་ནས་ངས་སྐད་ཆ་ཁ་ཤས་ཅིག་ཞུ་ན་འགྲོ་སོང་། གཙོ་བོ་ངས་སྐད་ཆ་བཤད་སོགས་ཀྱི་ད་འདི་གཉིས་གཞི་བཞག་པའི་ཐོག་ནས་ཡིན། དེ་མ་ཡིན་པའི་གི་ད་ལྟ་འདི་སྐོར་ལ་ཡ་ཨ་ནི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་དེ་ནི་དུང་དཀར་ཚིག་མཛོད་ཆེན་པོ་དང་དེ་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ད་སྐད་ཆ་ཁ་ཤས་ཞུ་ངེས་འགྲོ་སོང་། སྐད་ཆ་ཞུ་ངེས་འགྲོ་ཡག་གི་གཙོ་བོ་དེ་ག་རེ་ཟེར་ལབ་འདི་རེད། དེར་ཁ་སང་ད་ཅི་ཁ་ཤས་ཀྱིས་ཨ་ནི་པའི་ག་རེ་ཟེར་དགོས་རེད། ད་སྔར་བོད་ཀྱི་བསྟན་པ་སྔ་དར་དང་ཕྱི་དར་སྐབས་ལ་ཡིན་ན་ཨ་ནི་ཅིག་ཆོས་ལུགས་ཀྱི་ལྟ་བ་ཨ་ནི་ཤུགས་ཆེ་དྲགས་ནས་ཨ་ནི་མི་རིགས་ཀྱི་ལོ་རྒྱུས་མང་པོ་ཅིག་ནག་བསུབ་རྒྱག་བཞག་བྱས་ཙང་དེ་ཡི་ཐོག་ལ་ཨ་ནི་སྐྱོན་ཆ་མང་པོ་ཞིག་ཐོན་བཞག་ཟེར་མཁན་དེ་འདྲ་ཡོད་རེད། དེ་ཏན་ཏན་འདྲ་དེ་འདྲའི་འདྲ་པོ་རེད་པ་ཅིག་རེད་ཤག་གཉིས་ནས་དེ་རིང་ཁ་སང་ཡང་བི་ཁེ་ད་ག་རེ་ཟེར་ན་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཨ་ནི་ཆོས་ལུགས་ཁ་ལ་འཁྱེར་ནས་ཨ་ནི་ད་ཆོས་པ་ཟེར་དགོས་ར། ད་ཆོས་ལུགས་པ་དེ་ཚོ་གིས་ཨ་ནི་སྤྱི་ཚོགས་ལ་མང་པོ་བརྡབ་གསིག་མང་པོ་ཞེ་པོ་ཅིག་བཟོ་ཡོང་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་ད་དེ་པའི་ཆོས་ལུགས་པ་ཟེར་འདི་ལ་ཨ་ནི་འདི་ཚོ་གི་ཨ་ནི་མི་མང་གི་འཚོ་བའི་ངོ་དང་མི་མང་གི་འཆམ་མཐུན་དང་ཨ་ནི་མི་རིགས་གཅིག་གི་བདེ་དོན་ཡིན་ན་གང་ཅིག་གི་ཐོག་ལ་ད་གནོད་སྐྱོན་འདྲ་པོ་ཅིག་མང་པོ་ཞིག་བཟོ་གི་ཡོད་ཙང་འདི་ཚོ་ལ་གཉིས་ནས་ད་དེ་དམིགས་བསལ་ད་ཆོས་ལུགས་པ་ལ་དགག་པ་བརྒྱབ་པ་ཙམ་ཆོས་ལུགས་ཀྱི་ལྟ་གྲུབ་ཁོ་རང་ལ་དགག་པ་རྒྱག་མཁན་དེ་འདྲ་མང་པོ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཡང་ང་ཚོ་གི་དེ་འདྲའི་གི་ཅིག་བཤད་པའི་སྐབས་ལ་ཨ་ནི་ང་རང་ཚོ་གི་སྤྱིར་ད་བོད་མི་མང་ཨ་ནི་བསྟན་པ་སྤྱི་དང་སྒོས་སུ་དེ་ནི་ད་ཅི་དགེ་ལུགས་པའི་གི་ཆོས་ལུགས་ཀྱི་ལོ་རྒྱུས་ཀྱི་ཁྲོད་ད་མེ་ལོང་གལ་ཆེ་ཤོས་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དེ་ནི་གཙང་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་དེའི་སྐུ་ཕྲེང་རིམ་བྱོན་དང་ལོ་རྒྱུས་དེ་རོབ་ཙམ་ཞུས་ནས་ཨ་ནི་དམིགས་བསལ་གྱི་དེ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་དང་དེ་གི་ཨ་ནི་ཡང་སྲིད་སྐོར་དང་ཨ་ནི་དེའི་སྐོར་ལ་ངས་ད་འབད་རྩོལ་ཞུ་འགྲོ་སོང་དེ་ཡིན། དང་པོ་དེ་ད་ཚང་མ་གི་ད་ཅིག་མང་པོ་ཅིག་ཤེས་མདོག་ཁ་པོ་མ་རེད། དེ་ནས་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་ཨ་ནི་ད་རྗེ་ཐམས་ཅད་མཁྱེན་པ་གི་དངོས་སློབ་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོ་དེ་བརྩི་གི་ཡོད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་པོ་དེ་ནས་བསོད་ནམས་ཕྱོགས་ཀྱི་གླང་པོ་སྐུ་ཕྲེང་གཉིས་པ་དེ་ལས་དེ་ནས་གསུམ་པ་དེ་ལས་རྒྱལ་བ་དབེན་ས་པ་ཟེར་དེ་ནས་དབེན་ས་སྙན་བརྒྱུད་ཀྱི་མན་ངག་གི་བདག་པོ། ཨོ་ད་ད་ལྟ་དགེ་ལྡན་དབེན་ས་སྙན་བརྒྱུད་ཀྱི་མན་ངག་གི་བདག་པོ་ཟེར་དེ་རྒྱལ་བ་དབེན་ས་པ་དེ་རེད། དེ་པཎ་ཆེན་སྐུ་ཕྲེང་གསུམ་པ་དེ་རེད། བཞི་པ་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཟེར། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་དེ་སྤྱིར་དེ་ནས་བོད་ཁ་བ་གངས་ཅན་གྱི་ནང་ལོགས་ལ་བསྟན་པ་སྤྱི་དང་སྒོས་སུ་དེ་ནས་རི་བོ་དགེ་ལྡན་པའི་གི་ཁྲོད་དུ་ད་ག་རེ་ཟེར་ང་ཚོ་དེ་དབེན་ས་སྙན་བརྒྱུད་ཀྱི་བདག་པོ་དེ་ཚོ་ཨ་ནི་པའི་རྗེ་བདག་ཉིད་ཆེན་པོ་ནས་བརྒྱུད་པའི་དེ་ཚོ་ཚང་མ་ཐམས་ཅད་མི་དགེ་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་དེ་ཚོ་གང་ག་ཨ་ནི་ཡིག་ཐོག་ལ་བཀོད་ནས་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་བླ་མའི་མཆོད་པ་ཟེར་དང་འདི་སྐད་འདི་དང་འབྲེལ་ཡོད། ད་པའི་དགེ་ལུགས་པའི་གི་ཁྲོད་དུ་ད་མདོ་སྔགས་གང་ཅིག་གི་བརྒྱུད་པ་གང་ཅིག་གི་ཐོག་ནས་ད་གལ་ཆེ་ཤོས་ཅིག་ནི་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱལ་དེ་ཚོ་དེ་ནི་ས་དགེ་བཀའ་རྙིང་གི་ཁྲོད་དུ་ཡིན་ན་ཡང་དེ་ནས་པའི་ཁོང་སྤྱིར་བཏང་རི་བོ་དགེ་ལྡན་པའི་གི་ལྟ་གྲུབ་གཙང་མ་འཛིན་མཁན་ཅིག་རེད། དཔེར་ན་ཁོང་གི་འདི་ཡོད་ག་རེ་ཟེར་དགོས་རེད། སྤྱིར་ཐུབ་བསྟན་ཡུན་རིང་གནས་པ་དང་། སྒོས་ཞྭ་སེར་ཅོད་པན་འཆང་བ་དང་། དཔལ་གནས་མའི་རི་བོ་དགའ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་ཟེར་ཡས་དེ་ཨ་ནི་ཚིག་དེ་ཁོང་གིས་མཛད་པ་རེད། ཡིན་ན་ཡང་དེ་ཨ་ནི་ཆོས་ལུགས་གཞན་གྱིས་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་དད་གུས་ཞུ་མཁན་མ་གཏོགས་ཅིག་ཁོང་ལ་ཡ་ཨ་ནི་ཅིག་གྲུབ་ཐོབ་ཀྱི་ཕྱོགས་རིས་བྱས་ཤག་དེ་འདྲའི་གི་དེ་སྔ་ལོ་རྒྱུས་ཀྱི་ཁྲོད་དུ་རྩ་ནས་བྱུང་མྱོང་མེད་པ་ཅིག་རེད། བྱས་ཙང་དེ་ཅིག་རེད། དེ་ནས་ད་པཎ་ཆེན་བློ་བཟང་ཡེ་ཤེས་རེད། ད་མང་པོ་ཞུ་མི་དགོས་པ་ཐོག་ནས་དེ་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་རེད། དེ་ནས་པཎ་ཆེན་བསྟན་པའི་ཉི་མ་རེད། དེ་ནས་སྐུ་ཕྲེང་བརྒྱད་པ་བསྟན་པའི་དབང་ཕྱུག་ལྷག་པར་དུ་དེ་ནས་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་དེ་ལ་ཆ་བཞག་ན་དེ་ནས་ཞེ་དྲག་གི་མཛད་པ་འཕྲིན་ལས་ཆེན་པོ། ཨ་ནི་ད་ཅི་པཎ་ཆེན་དམིགས་བསལ་གྱི་པཎ་ཆེན་བླ་བྲང་དང་ཨ་ནི་གཞུང་དགའ་ལྡན་ཕོ་བྲང་ནས་ ད་མ་འབྲི་དགོས་ཡས་ཀྱི། རྒྱལ་བ་པཎ་ཆེན་གཉིས་ཀྱི་ལོ་རྒྱུས་ཀྱི་ཁྲོད་དུ་ཏོག་ཙམ་མ་འབྲི་དགོས་ཡས་ཀྱི་རྩ་བ་འདི་ག་རེ་རེད་ཟེར་ལབ་ན། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་དེ་ནི་པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་དེ་ཞེ་དྲག་གི་མཛད་པ་འཕྲིན་ལས་རྒྱས། དེའི་ནང་ལོགས་ལ་དེ་ནི་པཎ་ཆེན་སྐུ་ཕྲེང་དགུ་པ་ལ་ཡ་ཨ་ནི་ཅིག་བོད་ཀྱི་ད་ལྷ་ས་རང་ལ་བཞུགས་མ་ཐུབ། གཙང་བཀྲ་ཤིས་ལྷུན་པོ་ལ་བཞུགས་མ་ཐུབ་པ་བྱས། ཨ་ནི་འདི་བོད་ཀྱི་མདོ་སྨད་དང་དེ་ནས་རྒྱ་ནག་དང་མི་སྒེར་ཁམས་སྐྱེ་རྒུ་མདོ་ལ་དེ་ཚོ་བོད་དགོས་ཡ་དེ་རྒྱ་ལོ་དོན་གྲུབ་བཤད་སྟངས་བཤད་ན། འདི་སུས་འདུག་ད་ལྟ་འདི་དེབ་དེ་ཁོ་རང་ནང་ལོགས་ལ། ག་རེ་ཟེར་དགོས་རེད་ད། པཎ་ཆེན་སྐུ་ཕྲེང་དགུ་པ་དེ་གི་ཨ་ནི་ཅིག་ཆོས་ལུགས་ཀྱི་ཨ་ནི་བཞེད་དགུ་ཙམ་དུ་མ་ཡིན་པའི་གི་ཨ་ནི་ཁོ་བོད་དེ་ལས་ཚད་ལས་བརྒལ་ནས་ཨ་ནི་ཅིག་ད་ཆབ་སྲིད་ཀྱི་ཐོག་ལ་ལག་པ་འཆང་འགྲོ་བ་ཡིན་ཙང་ཨ་ནི་ཁོ་བོ་འདུག་སེ་ད་ཁོ་རང་ལ་བོད་ལ་བཞུགས་མ་ཐུབ་ཡ་གི་དཀའ་ངལ་འདུག་སེ་འཕྲད་པ་རེད་ཟེར་དེ་འདྲ་ཁོ་དེ་འདྲ་ཞིག་བཤད་འདུག་བ། ལོ་རྒྱུས་ཀྱི་ཁྲོད་ལ་བཤད་ན་དེ་ནི་ག་རེ་ཟེར་ན། གཙོ་བོ་དེ་རྒྱ་གར་དེ་དབྱིན་ཇི་འོག་ལ་ཡོད་པའི་སྐབས་ལ་རེད་བ། ཨ་ནི་དམིགས་བསལ་གྱི་དབྱིན་ཇི་གིས་ཨ་ནི་ཆེད་མངགས་བྱས་ནས་དེ་ནི་རྒྱ་གར་ལུང་པ་ནང་གདན་འདྲེན་ཞུས། ཨ་ནི་ཁོང་པའི་མཛད་པ་འཕྲིན་ལས་དེ་ཚོ་ཞེ་དྲག་མཇལ། དེ་ནི་ཚུར་གཙང་བཀྲ་ཤིས་ལྷུན་པོ་ལ་ཕེབས་ནས་ད་ལྟ་ང་ཚོ་ཨ་ནི་གཙང་གི་བྱམས་པ་ཆེན་པོ་ཟེར་དེ་དེ་བོད་ཁ་བ་གངས་ཅན་ནང་ལོགས་ལ་ད་མེད་པ་འདྲ་པོ་ཅིག་རེད། བྱས་ཙང་དེ་འདྲའི་གི་གཙང་གི་བྱམས་པ་ཆེན་པོ་དེ་ཚོ་བཞེངས། ཨ་ནི་དཔེ་ཞེ་དྲག་གི་སྐད་གྲགས་ཆེན་པོ། དེ་ནི་རྒྱ་ནག་དང་སོག་པོ་དེ་ཚོ་ལ་ཡ་ཨ་ནི་ཕེབས། ཁོང་མཚན་སྙན་གྲགས་འདྲ་པོ་བྱུང་དུས་དེ་ནི་ད་འདི་སྡེ་པ་གཞུང་གི་དེ་ནི་དམིགས་བསལ་གྱི་རྒྱལ་བ་སྐུ་ཕྲེང་13་པ་ཁོང་ད་དགོངས་པ་འདྲ་པོ་ཚོམས་པའི་སྟེང་ནས་དངོས་གནས་དེ་འདྲ་རེད་པ་གནང་འདུག་པ། བྱས་ཙང་དེ་ཡིན་དུས་པཎ་ཆེན་སྐུ་ཕྲེང་དགུ་པ་གིས་བོད་ཀྱི་ལྷ་ས་རང་ལ་ཕེབས་ནས་ཉིན་མོ་བདུན་ཙམ་ཨ་ནི་བོད་ཀྱི་ལྷ་ས་རང་ལ་བཞུགས་ནས་ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ལ་ཞུ་ཡ་དེ་འདྲ་མང་པོ་ཞུས་ནས་མཐའ་མ་དེ་དེ་མ་ཕེབས་པ་བྱས་ནས་གང་ལྟར་བཀྲ་ཤིས་ལྷུན་པོ་ལ་ཡར་ཕེབས། ཨ་ནི་བཀྲ་ཤིས་ལྷུན་པོ་ཕེབས་ནས་དེ་ད་པཎ་ཆེན་རིན་པོ་ཆེ་ད་འཇུས་ནས་ཕེབས། བཙོན་ཁང་རང་ནང་བཅུག་ཡས་ཀྱི་འཆར་གཞི་བཏིང་ནས་ཨ་ནི་སྡེ་པ་གཞུང་དམག་གང་ག་གྲ་སྒྲིག་བྱས་ནས་ཡོང་བ་དེ་བྱེད་དུས་སྐབས་ལ་ཨ་ནི་ཕར་ཞང་ལ་མར་བུད་ནས་དེ་ནི་བླ་བྲང་གི་པཎ་ཆེན་བླ་བྲང་གི་ནག་མོ་སྒང་གི་དམག་དང་དེ་ཚོ་ཚང་མ་ཁྲིད་ནས་བུད་དགོས་དེ་འདྲ་ཆགས་འདུག་བ། བྱས་ཙང་དེ་ཡིན་དུས་ད་ག་ད་མཐའ་མ་དེ་འཇུ་མ་ཐུབ་ནས་བུད་ཤོར་བ་རེད། གཞུག་གུ་ད་མདོ་སྟོད་དེ་ད་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་ད་མ་ཞུ་མ་དགོས་བྱས། མདོ་སྟོད་དེ་པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་དེ་སྐྱེ་རྒུ་མདོ་ལ་དགོངས་པ་རྫོགས་ནས་ཨ་ནི་ག་སོ་དེ་གི་ཡང་སྲིད་དེ་ཕྱི་ལོ་ད་38་ཡི་ལོ་ལ་ད་ལྟ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་དེ་བཏང་བ་རེད་བ། 41་ལོ་ལ་ཁོང་དེ་ངོས་འཛིན་བཟོས་པ་རེད། ད་མདོ་སྨད་ཕྱོགས་ནས་ངོས་འཛིན་བཟོས་པ་རེད་བ། བཟོ་ཡ་དེ། དེ་བཟོ་དུས་སྐབས་ལ་གཙོ་བོ་དེ་དེ་ནི་པཎ་ཆེན་སྐུ་ཕྲེང་དགུ་པ་དེ་ཨ་ནི་ལྷ་སའི་ཇོ་བོ་སྐུ་མདུན་ལ་གསེར་བུམ་བསྒྲུབས་ནས་དེར་ཐག་གཅོད་བྱ་རྒྱུ་བྱས་པ། གསེར་བུམ་བསྒྲུབས་ནས་ཐག་བཅད། བྱས་ཙང་དེ་ཡིན་ཙང་ད་སྐུ་ཕྲེང་10་པ་དེ་ཨ་ནི་དེ་ག་རང་གི་གསེར་བུམ་བསྒྲུབས་ནས་ཐག་གཅོད་བྱེད་ཡས་ཀྱི་ཨ་ནི་དེ་བྱེད་དགོས་དུས་དེ་ནས་པཎ་ཆེན་བླ་བྲང་དང་ཨ་ནི་མདོ་སྨད་ཀྱི་ད་བླ་མ་ཆེ་ཁག་གྲས་དང་དེ་ཚོ་གི་གྲོས་བསྡུར་མང་པོ་བཟོས་ནས་བྱེད་དགོས་དུས་དེ་ནས་རྩ་ནས་ག་རེ་དེ་ནས་དགའ་ལྡན་ཕོ་བྲང་གི་ཡར་ཡོང་བཅུག་གི་ཡོད་མ་རེད། ལྷ་ས་ལ་ཡོང་བཅུག་གི་ཡོད་མ་རེད། ཡོང་མ་བཅུག་པ་མ་ཟད་དེ་ནས་གཞུང་དགའ་ལྡན་ཕོ་བྲང་དང་ཨ་ནི་ད་ཁོ་རང་ཚོ་གི་འདི་བརྩིས་པ་ར་ག་སོང་ན་པཎ་ཆེན་གཞན་དག་ཅིག་བརྩིས་པ་ར། ད་ལྟ་ཚ་བ་སྒང་གི་དེ་རིང་ཁ་ཚེ་ད་དེ་རིང་ཁ་ཚེ་བཞུགས་ཡོད་ན་མི་ཤེས། དེ་ནས་དབྱིན་ལན་ནང་བཞུགས་ཡོད་རེད། བྱས་ཙང་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་ཟེར། དེ་ནས་ད་ལྟ་དེ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་དེ་ཁས་ལེན་མེད་ཟེར་ནས་རྩ་ནས་ཐག་འདྲ་པོ་ཆད་པ་ར། གཞུག་གུ་ད་ག་ད་རྡོག་རྡོག་དེ་ཁས་ལེན་འདྲ་པོ་བཟོས་དེ་ད་གོ་མིན་ཏང་སྲིད་གཞུང་། རྒྱ་ནག་གོ་མིན་ཏང་སྲིད་གཞུང་གི་ཨ་ནི་བའི་ཁོང་གི་རྡོ་སི་བྱས་ནས་ད་པཎ་ཆེན་ཡང་སྲིད་ཀྱི་ཨ་ནི་ད་ངོ་ག་ཟེར་བ་རེད། ད་ཆོག་མཆན་སྤྲད་ཟེར་ནི་མི་འདུག་འོ་དེ་འདྲའི་ཆོག་མཆན་ཐོབ་པ་འོ་དེ་འདྲའི་ཅིག་བྱས་ནས་གང་ལྟར་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་དེ་རྡོ་སི་རེད། དེ་ནས་ད་ངས་ཞུ་ཡ་གཙོ་བོ་དེ་ད་འདི་རེད། དོན་དག་དེ། དེ་ནས་ད་གཙང་པཎ་ཆེན་སྐུ་ཕྲེང་10་པ་མཆོག་ཨ་ནི་བོད་ལ་བཞུགས་ནས་དེ་ནས་ད་རྒྱ་ལོ་དོན་གྲུབ་ཀྱི་བཤད་སྟངས་ལ་བྱས་ན་དེ་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཕྱི་ལོ་1959་ལ་ད་རྒྱ་གར་ལ་ཕེབས་ཡོང་དུས། རྒྱ་གར་ལ་ཕེབས་ཡོང་དུས་སྐབས་ལ་ཨ་ནི་དེ་གི་ཨ་ནི་ཚབ་ལ་ཁ་གཏད་དེ་ལ་དེ་ནས་རྐང་བཙུགས་ནས་ད་ག་རེ་ཟེར་དགོས་རེད། པཎ་ཆེན་སྐུ་ཕྲེང་10་པ་ཁོ་རང་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཨ་ནི་དཔོན་པོ་ཁོ་བྱས་པ་རེད། དེ་གས་དེ་ཁོ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བྱས་ནས་བྱས་པ་རེད། བྱས་ཙང་དུས་དེ་ནས་བཟུང་སྟེ་དེ་ནས་པཎ་ཆེན་སྐུ་ཕྲེང་དགུ་པ་གི་བླ་བྲང་གི་འགན་དུ་དང་སྐུ་ཕྲེང་10་པ་གི་ཨ་ནི་ད་ལྟ་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་བླ་བྲང་དང་དེ་ནས་འགན་དུ་དེ་གཅིག་པ་གཅིག་རྐྱང་འདུག་སེ་ཆགས་བསྡད་ཡོད་རེད་ད། དེ་འདྲའི་གི་འགན་དུ་བཟུང་དགོས་དུས་ད་ག་རེ་ཟེར་དགོས་རེད། ཐོག་མར་ད་56་གི་ལོ་ལ་དེ་ནས་52་གི་ལོ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ནས་མཇལ། དེ་ཚོ་བྱས་དེ་ཡང་ཨ་ནི་དེ་གི་རྒྱབ་སྐྱོར་རྒྱབ་རྩ་འདྲ་པོ་དེ་གོ་མིན་ཏང་དེ་ག་ས་གུང་ཁྲན་ཏང་རང་གི་ཨ་ནི་གུང་ཁྲན་ཏང་གི་ཨ་ནི་རྒྱབ་རྩ་བྱས་ནས་དེ་འདྲ་འདུག་སེ་ད་པཎ་ཆེན་རིན་པོ་ཆེ་ལ་སྐུ་ཕྲེང་10་པ་དེ་ལ་གནོན་ཤུགས་འདྲ་པོ་སྤྲད་མ་བཅུག་པ་བྱས། ཨ་ནི་ལྷ་ས་ལ་ཕེབས་ཆོག་ཡ་དེ་ནི་འོ་དེ་ཚོ་ཚང་མ་ཐམས་ཅད་དེ་ཚོ་གནང་བ་རེད་པ། དེ་འདྲ་ཡིན་དུས་སྐབས་ལ་གཞན་མ་གཏོགས་ད། གོ་མིན་གུང་ཁྲན་ཏང་གི་རྒྱབ་རྩ་མ་བྱས་པ་ཡིན་ན་ད་པཎ་ཆེན་སྐུ་ཕྲེང་10་པ་དེ་ཨ་ནི་ད་དགའ་ལྡན་ཕོ་བྲང་གི་རྩ་ནས་ལྷ་ས་ལ་ཕེབས་བཅུག་ཡས་ཀྱི་ཁོ་འཆར་གཞི་དེ་ཡོད་མ་རེད། ཨ་ནི་དེ་ནས་གཞི་ནས་བཀྲ་ཤིས་ལྷུན་པོ་ནང་ཕེབས་ཐུབ་ཡ། ཨ་ནི་བཀྲ་ཤིས་ལྷུན་པོ་ནང་འཕྲོད་བསྟེན་གྱི་མཛད་སྒོ་བཞེས་ཡ། ཨ་ནི་ད་དེ་འདྲའི་ལོ་རྒྱུས་མང་པོ་རེད། ད་མདོ་དེ་བཤད་པ་ཡིན་ན། ད་འགལ་འདུ་ཕྱིར་དེ་ག་དེ་འགྲོ་བཞག་ཟིན་ད་དེ་ལྟ་ང་དུས་ཨ་ནི་ཡ་བཞི་ཚང་གི་ད་ལྟ་འདི་རྒྱ་ལོ་དོན་གྲུབ་ཁོང་གིས་ལྟ་ང་དུས་དེ་ནི། རྒྱལ་བ་རིན་པོ་ཆེ་ད་59་ལོ་ལ་ཕྱི་ལོགས་ལ་བུད་ནས་བཟུང་སྟེ་དེ་ནི་པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་ནས་ཨ་ནི་བོད་མི་མང་གི་ཆེད་དུ་ད་ཨ་ནི་ཅིག་ཡིག་འབྲུ་7་ལ་སོགས་པ་དེ་ཚོ་བྲིས་ནས་ཨ་ནི་དེ་ཚོ་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་མི་རིགས་ཀྱི་བདེ་སྡུག་དེ་ཚོ་ཨ་ནི་ཅིག་རྒྱ་ནག་གི་གུང་ཁྲན་ཏང་གི་གཙོ་འཛིན་དེ་ཚོ་ལ་ཞུ་ཡག་དེ་ཚོ་དཀའ་ལས་མང་པོ་ཅིག་བརྒྱབ། མཐའ་མ་རྫོགས་དུས་ད་ཨ་ནི་ལོ་དགུ་ཐམ་པ་དེ་ནི་བཙོན་ཁང་ནང་བསྡད་དགོས་བྱུང་བ་རེད། བྱས་ཙང་དེ་ནི་རྒྱ་ལོ་དོན་གྲུབ་ཀྱི་ཉིན་ནང་ལ་ཨ་ནི་ལོ་14་ཐམ་པ་བཙོན་ཁང་ནང་བསྡད་དགོས་བྱུང་བ་རེད། དེ་ནས་གཉིས་ནས་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གིས་ད་གཞུག་གུ་ཕྱི་ལོ་1978་ཀྱི་ལོ་ལ། 78་ཀྱི་ལོ་ལ་དེ་ནས་བཙོན་ཁང་ནང་དུ་བ་ད་དེ་གོང་ལ་ཐོན་ས་རེད། 78་ཀྱི་ལོ་ལ་དེ་ནས་ཏེང་ཞའོ་ཕིང་གིས་ད་ཁྱོད་མི་རིགས་ཀྱི་དཔའ་བོ་རང་རེད། པཎ་ཆེན་རིན་པོ་ཆེ་ལ་ཁྱོད་མི་རིགས་ཀྱི་དཔའ་བོ་ཁྱོད་རང་རེད་ཤག་བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི་ཁོ་རང་ལ་ད་ཅིག་སྔ་མོ་གི་གོ་ས་བོད་རང་སྐྱོང་ལྗོངས་ཀྱི་གོ་ས་ཨ་ནི་ནང་བསྟན་མཐུན་ཚོགས་ཀྱི་དཔོན་པོ་ད་དེ་གས་དེ་ཨ་ནི་ཀྲུང་དབྱང་གི་ད་ཨུ་ཡོན་ཀྲང་གཞོན་པ་ཅིག་ཟེར་གི་འདུག་ཧ་འོ་དེ་གས་དེ་གོ་ས་ཕུལ་དགོས་ཡ་དེ་གས་ཚང་མ་ཕུལ། ཨ་ནི་འོ་ད་དེ་འདྲ་སེ་ཚང་མ་78་ཀྱི་ལོ་ལ་དེ་འདྲ་སེ་གནང་འདུག་བ། བྱས་ཙང་དེ་ཡིན་ཙང་ད་དེ་རྒྱ་ལོ་དོན་གྲུབ་ཀྱིས་འདི་འདྲ་ལབ་ཤག་ག་རེ་ཟེར་དགོས་རེད། ད་ལྟ་འདི་དེབ་དེ་ནང་ལོགས་ལ་ཨ་ནི་ཁོ་1979་གི་ལོ་ལ་ཁོ་རྒྱ་ནག་ལ་འགྲོ་བ་ཡིན། 79་རྒྱ་ནག་འགྲོ་དུས་སྐབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ག་གལ་ཞིག་མི་འདུག་ཁོ་རང་ད་བཙོན་པ་འདྲ་པོ་བཟང་བཙོན་འདྲ་པོ་ཞིག་ནས་ཕ་གིར་བསྡད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་པཎ་ཆེན་རིན་པོ་ཆེས་ང་ལ་ཞུ་བ་ཕུལ་གི་འདུག་ཟེར་བ། ཞུ་བ་འཐེན་འདུག་ཞུ་བ་འཐེན་དུས་ག་རེ་ཟེར་ན་ཨ་ནི་ང་རང་གི་ད་གཙོ་བོ་ཁོ་རང་གི་ཨ་ནི་གོ་ས་གོ་གནས་དེ་ཚུར་སྐབས་ད་དེ་སྔ་མོ་གི་གོ་གནས་དེ་ཚུར་རག་ཡ་དང་ཨ་ནི་ཁོ་རང་གི་བླ་བྲང་གི་སྐུ་སྒེར་ཕྱག་རྫས་ལ་སོགས་པ་དེ་ཚོ་ཚུར་རག་ཡ་གི་ཆེད་དུ་རེད་ཤག་འོ་དེ་འདྲ་ལབ་འདུག་བྱས་ཙང་དེ་གས་དེ་ངས་དེ་ད་ལྟ་དེ་ཨ་ནི་གདོང་དཀར་ཚུན་ཚོད་ཆེན་པོ་དང་གཞན་ཡང་ལོ་རྒྱུས་དེ་ཚོ་གཞན་དག་ལ་ལྟ་ཡིན་པ་དེ་གས་དེ་རྩ་ནས་རེད་མི་འདུག་བྱས་ཙང་དེ་ག་རེ་རེད་ཟེར་ལབ་ན། ཁོ་ཚོ་གི་བཤད་སྟངས་འདི་དེ་རེད་ཤག་དེ་ནས་མར་བཤད་ཡོང་དུས་དེ་ནས་དམིགས་བསལ་གྱི་ད་ལྟ་ད་པཎ་ཆེན་རིན་པོ་ཆེ་ཨ་ནི་བོད་མདོ་དབུས་ཁམས་གསུམ་ནང་ལ་ཕེབས། བོད་མི་མང་གི་བདེ་སྡུག་དེ་ཚོ་ཨ་ནི་ཞུས། ཨ་ནི་གྲངས་ཉུང་མི་རིགས་ཀྱི་འཐབ་རྩོད་དམིགས་བསལ་གྱི་སྐད་དང་ཡི་གེ་དེ་ཚོ་འཐབ་རྩོད་མང་པོ་བྱས་དེ་ཚོ་ད་ངས་དེ་ཞུ་དགོས་ཡ་རྩ་ནས་ཡོད་མ་རེད། བྱས་ཙང་དེ་གས་དེ་ལ་ད་འགོག་རྐྱེན་བཟོ་ཡས་ཀྱི་གཙོ་བོ་འདྲ་པོ་དེ་ད་ཁོ་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་གིས་གསུངས་པ་ནང་བཞིན་རེད། དེ་ནས་འགོག་རྐྱེན་དེ་ཚང་མ་ཐམས་ཅད་མར་རྒྱ་གར་ནང་སླེབས་བསྡད་འདུག་པ། ག་དུས་ཡིན་ན་པཎ་ཆེན་རིན་པོ་ཆེ་ལ་དམིགས་བསལ་གྱི་ད་ག་འདྲ་ཟེར་དགོས་རེད་ད། པཎ་ཆེན་རིན་པོ་ཆེ་དེ་ཨ་ནི་རྒྱ་ནག་ལ་བསྡད་ནས་བོད་ལ་བསྡད་ནས་ཨ་ནི་བོད་ལ་ཡ་མཛད་པ་འཕྲིན་ལས་ཆེན་པོ་མཛད། ཨ་ནི་བོད་མདོ་དབུས་ཁམས་གསུམ་གྱི་གང་ལྟར་ཆོས་ལུགས་རིས་སུ་མ་ཆད་པའི་གི་བོད་སྐད་ག་སོགས་ད་བླ་མ་སྤྲུལ་པའི་སྐུ་མང་པོ་ཅིག་གསོ་སྐྱོང་ཞུས། པེ་ཅིན་གྱི་ནང་བསྟན་སློབ་གྲྭ་བཙུགས། འོ་འདི་ཚོ་དེ་ནས་དགོན་པ་སོ་སོ་ལ་མར་བཏང་ཡ་དང་འོ་དེ་འདྲ་གི་རྒྱ་ཆེན་པོ་བྱས་ཡོང་དུས་དེ་ནས་ཨ་ནི་ད་ཁོ་ཚོ་གིས་འདི་ཟེར་ཤག་ད་རྒྱ་གར་ལ་ཡོད་མཁན་དེ་ཚོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་སོགས་ང་ཚོ་འདི་བཙན་བྱོལ་ལུང་པ་ནང་སླེབས་ནས་ང་ཚོ་འཛམ་བུ་གླིང་གི་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་ཅིག་བོད་ལ་གི་དཀའ་ངལ་ཡོད་པ་བོད་མི་རིགས་ཀྱི་ཐོག་ལ་དེ་འདྲའི་དཀའ་ངལ་ཡོད་པ་བདེ་སྡུག་བཤད་ང་ཚོ་ཁོ་ཚོ་གི་སྐུ་ཚབ་ཡིན་ཟེར་ཡ་དེ་ལ་ཨ་ནི་འགོག་རྐྱེན་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་བོད་ཚོ་གཞན་དག་ཕར་བཞག་ཞིག་དེ་ནས་ཕྱི་ལོ་ག་རེ་ཟེར་དགོས་1960་གྲངས་ནས་70་གྲངས་གང་ལྟར་ཕྱི་ལོ་1989་གི་བར་དུ་དཔེར་ན་རི་བོ་དགེ་ལྡན་པའི་གི་གདན་ས་ད་ཅིག་ས་རཱ་དགའ་ལྡན་འབྲས་སྤུངས་ལ་སོགས་པ་འདི་ཚོ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐུ་གོང་མ་གི་སྐུ་པར་ཙམ་ཙམ་ཅིག་ཡང་མཐོང་ཡ་ཡོད་མ་རེད་ལ། ཨ་ནི་ག་བ་ཡིན་ན་ཐ་ན་དེ་ནས་རྒྱལ་བ་རིན་པོ་ཆེ་ཡིན་ན་ཕྱི་ལོ་1989་གི་གོང་ལ་ཡིན་ན་ཨ་ནི་གཙང་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་ལ་བཞུགས་ནས་ཨ་ནི་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཨ་ནི་འདི་ཚོ་གི་ཐོག་ལ་དཀའ་ལས་རྒྱག་གི་ཡོད་པ་འདི་ཚོ་གི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་པ་འདི་བཀའ་སློབ་རྩ་བ་ནས་ཅི་ཡང་གསུང་མྱོང་མི་འདུག་བ། རྩ་ནས། ཨ་ནི་ག་རེ་ཟེར་དགོས་རེད་ད་འདི་ཚོ། ལྷག་པར་དུ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ཁོ་རང་གིས་བརྩམས་བཞག་རྒྱུ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་འདི་ཚོ་གི་ཐོག་ལ་ག་རེ་ཟེར་ན་དེ་ནི་པཎ་ཆེན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ཕྱོགས་གཏོགས་འདི་ཚོ་གིས་ཨ་ནི་ཡག་པོ་མ་བྱས་པ་ཡིན་ཙང་ཨ་ནི་ང་ཚོ་བོད་ལ་དཀའ་ངལ་འདི་འཕྲད་པ་རེད། ཨ་ནི་ཁོ་ཚོ་གིས་ཡག་པོ་ཅིག་བྱས་པ་ཡིན་ན་ང་ཚོ་བོད་མི་མང་ལ་དཀའ་ངལ་འདི་རྩ་ནས་འཕྲད་ས་མེད་ཟེར་ནས་ཁོ་རང་དེ་འདྲ་དྲན་འདུག་བ། བྱས་ཙང་དེ་ཡིན་ཙང་། དེ་ནས་ད། ཕྱིས་སུ་དེ་ནས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་89་གི་རྗེས་ལ་ཨ་ནི་གདན་ས་ས་འདྲ་དགོན་སོགས་ཡིན་ན་ཅི་ལྟར་སྔ་མོ་ཡིན་ན་དགེ་ལུགས་པའི་གི་ཁྲོད་དུ་ད་རྒྱལ་བ་པཎ་ཆེན་ནས་བཟུང་རེད་དགོས་སྲིད་དེ་ནས་ཅིག་བརྗོད་པ་མན་ངག་གི་ཆ་ནས་བྱས་ནས་འདི་དགེ་ལུགས་པའི་གི་ཆོས་ལུགས་ཀྱི་ཐོག་ལ་ཆ་བཞག་ན་དེ་ནས་པཎ་ཆེན་རིན་པོ་ཆེ་དེ་གལ་ཆེ་བ་ཆེ། རྒྱལ་བ་རིན་པོ་ཆེ་དེ་ཁོ་ད་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ཕར་ཆབ་སྲིད་ཀྱི་ཐོག་ལ་ཕར་ལག་པ་འཆང་རྒྱུ་ར་ཅི་རེད་བ། བྱས་ཙང་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ཙང་ད། 89་གི་རྗེས་ལ་ཨ་ནི་གཞི་ནས་བི་ཀའི་ག་རེ་ཟེར་དགོས་རེད་ད་གདན་ས་ཁག་དེ་ཚོ་གི་ཨ་ནི་ལྕགས་གཏོར་ནང་ལ་ཨ་ནི་དང་པོ་རྒྱལ་བ་རིན་པོ་ཆེ་དེ་ནས་ཨ་ནི་བདེ་ལྡན་ཞིང་གི་མགོན་པོ་དཔལ་འཛིན་ཐམས་ཅད་མཁྱེན་པ་ཟེར་ཨ་ནི་གཞི་ནས་གསར་པ་ཡར་བཅུག་ཅིག་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བ་ད་ག་རང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་པཎ་ཆེན་རིན་པོ་ཆེ་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་བཤད་བཞག་དེ་བཀའ་སློབ་དེ་འདྲ་གནང་བཞག་བྱས་ཙང་དེ་རེད། ད་ངས་འདི་གས་ཀྱི། བརྗོད་བྱ་རྡོག་རྡོག་དེ་བཤད་དགོས་ཡ་དེ་རྩ་བ་དེ་ག་རེ་རེད་ཟེར་ལབ་ན། ད་ཨ་ནི་འདི་ནང་ལོགས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་བཤད་སྟངས་ད་འདི་འདྲ་དེ་རེད་བཤད་འདུག་ཨ་ནི་སྤྱིར་དེ་ནི་པཎ་ཆེན་རིན་པོ་ཆེ་དེ་ག་རེ་ཟེར་དགོས་རེད། ཨ་ནི་ཡང་སྲིད་དེ་པཎ་ཆེན་སྐུ་ཕྲེང་10པ་ཡང་སྲིད་དེ་ཨ་ནི་རྒྱ་ནག་གོ་མིན་ཏང་གིས་བཟོ་རྒྱུ་ཡིན་པ། དེ་ཙམ་དུ་མ་ཚད་ཨ་ནི་ག་རེ་ཟེར་དགོས་རེད། ད་རྗེ་འཇིགས་མེད་གྲགས་པ་ཟེར་བ་དང་འཇིགས་མེད་གྲགས་པ་ཟེར་དེ་གིས་ཨ་ནི་པཎ་ཆེན་ནག་མོ་སྒང་གི་བླ་བྲང་གི་མི་གཅིག་གཉིས་གཅིག་གིས་བཟོས་བཞག་རྒྱུ་ཡིན་པ་མ་གཏོགས་ཨ་ནི་དེ་ཡང་སྲིད་དེ་ཁྲིམས་མཐུན་མེད་པ། ཡང་སྲིད་དེ་ཨ་ནི་གཞུང་དགའ་ལྡན་ཕོ་བྲང་གི་རྒྱལ་བ་རིན་པོ་ཆེ་དང་དེ་ཚོའི་ངོས་ལེན་རྩ་ནས་མེད་པ། རེད་པ། ངོས་ལེན་དེ་ཚོ་རྩ་ནས་མེད་པ། འདི་ག་ནང་བཞིན་གྱི་དེ་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ལ་ཡིན་ནའི་ད་ཅི་ད་ཇི་ལྟར་དམའ་འབེབས་དེ་ཚོ་ད་མང་པོ་འདུག་ད་དེ་ཨ་ནི་ཤེས་ཚད་མེད་པ། ཨ་ནི་ད་ཅི་རྣམ་དཔྱོད་མེད་པ། འོ་ད་འདི་མང་པོ་བཤད་ཤག་ལྷག་པར་དུ་དེ་ནི་ག་འདྲ་ཟེར་དགོས་རེད་ད། ཁོ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་ད་ལྟ་དེ་ལྷ་ས་ལ་འགྲོ་བ་ཡིན། གཙང་ལ་འགྲོ་བ་ཡིན། གཙང་ལ་འགྲོ་དུས་སྒང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ས་དོང་ཆེན་པོ་ཞེ་པོ་ཅིག་བཞེངས་བཞག་ཨ་ནི་དེ་ཡིན་ཀྱང་རྒྱ་ནག་ཐང་ཀྲང་པོ་གིས་ཨ་ནི་ཁོ་དེ་ཁྲིད་སོང་། ཨ་ནི་དེ་མི་མང་དེ་ཚོ་གིས་ད་ཕྱག་འཚལ་དེར་བྱེད་ཀྱི་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་ངེད་ཀྱིས་ཁྱོད་ག་ཞིག་ནས་ཕྱག་འཚལ་མེད་ལབ་ཀྱི་འདུག་ཟེར་ནས། ངས་ཕྱག་འཚལ་གྱི་མེད། ག་རེ་ཁོ་ལ་ག་རེ་ཞིག་ནས་ངས་ཕྱག་འཚལ་དགོས་རེད། ག་རེ་ཟེར་ན་ངེད་ཀྱིས་ཕྱག་འཚལ་སོང་དུས་ང་ལས་ཡོན་ཏན་ཆེ་བ་ཅིག་དང་། ང་ལས་ཨ་ནི་དྲག་པ་ཅིག་ལས་མ་གཏོགས་ངས་ཕྱག་དེ་འཚལ་གྱི་མེད། བྱས་ཙང་ཨ་ནི་ཁོ་ཡོད་དུས་ཁོ་ལ་ང་ཚོ་གི་གུས་ཞབས་གང་ཡང་མེད། ཡོད་དུས་ཁོ་ལ་ཆེ་མཐོང་དང་དེ་འདྲ་གང་ཡང་མེད། བྱས་ཙང་ད་ཤི་བའི་རྗེས་ལ་ངས་དེ་ནི་ཆེ་མཐོང་དེ་ཚོ་གང་ཡང་སྤྲད་ཐུབ་མ་རེད་ཟེར་ནས་ཁོ་དེ་འདྲ་བྲིས་འདུག་བ། བྱས་ཙང་དེ་ཡིན་ཙང་ད་འདི་གས་འདི་ད་འདི་གང་ག་ཞུ་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་གས་འདི་ད་ང་རང་ཚོ་གི་འདི་ཤེས་དགོས་ཡོད་རེད། ད་ང་ཚོ་འདི་ངེས་པ་ད་གོ་དགོས་ཡ་དེ་ག་རེ་ཟེར་ན། དཔེར་ན་གཙང་པཎ་ཆེན་ཐམས་ཅད་མཁྱེན་པའི་གི་དམིགས་བསལ་གྱི་ད་ཅི་བོད་ཀྱི་སྐད་དང་ཡི་གེ་དང་ད་ཅི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་དེ་ཚོ་བཤད་མི་དགོས་ཀྱི། ལྷག་པར་དུ་ཆོས་ལུགས་རིས་སུ་མ་ཆད་པའི་ཨ་ནི་དཔེར་ན་བླ་མ་མདོ་དབུས་ཁམས་གསུམ་ནས་བླ་མ་དེ་ཚོ་ཚང་མ་ཐམས་ཅད་མི་གི་བོད་བརྒྱུད་ནང་བསྟན་སློབ་གྲྭ་ནང་སྐད་དང་ཨ་ནི་དེ་ཚོ་ལ་སློབ་སྦྱོང་སྤྲད་པ་ལུང་པ་སོ་སོ་ནས་ཕར་བཏང་། འོ་ད་དེ་འདྲའི་གི་ཆོས་ལུགས་ཐམས་ཅད་ལ་གཅིག་པོ་འདྲ་མཉམ་གྱི་ལྟ་བ་མ་གཏོགས་དེ་འདྲ་གནང་གི་ཡོད་མ་རེད། དམིགས་བསལ་གྱི་ད་ཅིག་དགེ་ལུགས་པའི་གི་ཆ་ནས་ཨ་ནི་ལྷ་སའི་སྨོན་ལམ་ཆེན་པོ་དེ་ཡར་བཙུགས། ཨ་ནི་བཙུགས་ཡོང་དུས་དེ་ནས་སྨོན་ལམ་ཆེན་པོ་ལ་རྐང་བཙུགས་ནས་དེ་ནས་བོད་ཀྱི་སྨོན་ལམ་ཆེན་པོ་གཏོར་ཡག་གི་ཨ་ནི་འཆར་གཞི་དེ་ངས་དེ་ཚོ་ཚང་མ་ཐམས་ཅད་དེ་ནས་ཕྱི་ལོགས་ལ་བཏོན་སོང་། དེ་འདྲའི་ལོ་རྒྱུས་ད་བོད་ལ་ངས་དེ་འདྲ་ད་ལྟ་འདུག་བ། ཕྱི་ལོགས་ནས་གང་ག་ཕར་བཏང་ནས། བྱས་ཙང་ད་འདི་གས་དེ་ཁོ་ད་ལྟ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཨ་ནི་མི་ཚེའི་ལོ་རྒྱུས་ལ་ལྟ་ག་དེ་ཨ་ནི་ཁོ་ཐབས་ཤེས་ཇུས་གཏོང་གི་ཐོག་ནས་གང་ལྟར་པཎ་ཆེན་རིན་པོ་ཆེ་གི་ཨ་ནི་རྒྱལ་བ་རིན་པོ་ཆེའི་ཁ་གཏད་ལ་ལངས་ནས་ཨ་ནི་དེ་ནི་དེ་འདྲ་བྱས་པ་རེད་ཟེར། ཨ་ད་ཁོ་དེ་འདྲ་ཟེར་བྲིས་ཤག་ད་དེ་ནས་ཡིན་ཙང་ད་ང་ཚོ་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་རྫོགས་ཚར་དུས་སྒང་ལ་ཨ་ནི་ད་པཎ་ཆེན་རིན་པོ་ཆེ་ཞེ་པོ་ཅིག་ཡིན་པ་སྒྲོག་བཤད། ད་ག་ནང་བཞིན་གྱི་འདི་དཔེ་ཆ་བཞག་ན་གཞན་དག་ཕར་བཞག་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་བོད་ཀྱི་ད་ཅིག་བླ་ཆེན་མི་ཆེན་མང་པོ་ཅིག་ཐུག་ཡ་ལ་ཨ་ནི་བལ་ཡུལ་ལ་ཕེབས་ཡོང་དུས་དེ་ནི་ད་ད་ལྟ་ང་ཚོ་གི་འདི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་སྐུ་པར་དང་དེ་ཚོ་ཐོག་ལ་ཚང་མ་ལྟ་ཡ་ཡོད་རེད། སྐབས་དེ་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུ་མཁན་གྱི་ཨ་ནི་བོད་པའི་གི་བླ་མ་མངོན་གསལ་དོད་པོ་གི་བཅར་ཐུབ་མཁན་ལ་ཨ་ནི་གངས་ཆེན་རིན་པོ་ཆེ་མ་གཏོགས་ཡོད་མ་རེད། བྱས་ཙང་གངས་ཆེན་རིན་པོ་ཆེ་གི་གདན་འདྲེན་ཞུ། ཁོ་རང་བླ་བྲང་ནང་གདན་འདྲེན་ཞུ། ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་མོ་འོ་ད་དེ་འདྲའི་ཟེར་ནས་ཟེར་ཨ་ནི་གཞན་དག་ཡོད་མ་རེད། མངོན་གསལ་དོད་པོ། དེ་ནི་ད་ལྟ་དེ་ག་རེ་ཟེར་གསང་བ་གི་ཐོག་ནས་ཨ་ནི་འདི་ཅིག་བཏང་བ་རེད། ག་རེ་ཟེར་དགོས་རེད། ཨ་ལགས་འཇིགས་མེད་ཟེར་མཁན་གྱི་ཨ་མདོ་གི་བླ་མ་དེ་བཏང་བ་རེད། ཨ་མདོ་བླ་མ་དེ་ཕ་གི་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་ཟེར་བཏང་བ་རེད། དེ་ཚོ་ཨ་ནི་གསང་བ་ཞིག་ནས་ཡོང་བ་མ་གཏོགས་ཅིག་གི་མངོན་གསལ་དོད་པོ་གི་བོད་མི་མང་མཐོང་ཡ་ལ་དེ་འདྲའི་རྩ་ནས་མི་འདུག་བ། དེ་ནས་ན་ནིང་ངས་དེ་ཁོ་ཚོ་འདི་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་ཚོགས་ཡིན་ཟེར་མཁན་དེ་འདྲ་ད་བོད་ཆབ་སྲིད་བེད་སྤྱོད་བཏང་གི་མང་པོ་ཡོད་རེད། དེ་ཚོ་ཨ་ནི་བོད་ཀྱི་བལ་ཡུལ་ལ་འཕགས་པ་བཞེངས་མཁན་གྱི་ད་ལྟ་དེ་དགོན་པ་དེ་འདྲའི་ཁ་ཤས་ཤིག་ལ་ཁོ་ཚོ་སྐད་ཆ་དྲིས་ཡིན་པ། ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་བོད་སྐད་ལ་ད་ཅིག་ད་དག་སྣང་ཤར་ནས་ཟེར་ཨ་ནི་ངོ་རྒོལ་བྱས་ཡོད་རེད། དེ་ཚོ་ཁོ་ཚོ་གི་མ་རེད་ཟེར། བལ་ཡུལ་དེ་པ་དེ་ངས་སྤོ་དེ་འདྲ་སྐད་ཆ་དྲིས་དེ་འདྲ་བཤད་སོང་། དེ་ཚོ་རེད་མ་རེད་ཟེར་སྐད་ཆ་དྲིས་དུས་ཨ་ནི་ཁོ་རང་ཚོ་གྲྭ་པ་དེ་ཚོ་ལབ་ཁོ་ཚོ་འབྲུག་པ་དང་སྐབས་དེ་དུས་ཁོ་རང་མི་དེ་དེ་རེད་ཤག་ག་ས། མི་རྒྱུད་རང་དེ་ཁོ་བལ་ཡུལ་དགོན་པ་གི་གྲྭ་ཡིན་པ་བྱས་ཨ་ནི་འབྲོག་ནས་དེ་འདྲ་རེད་ཤག་ཁོ་རང་དེ་འདྲ་ལ་དངོས་གནས་ང་ཚོ་ལ་སྐུལ་སློང་བྱས་སོང་། ཨ་ནི་དགོན་པ་མང་པོ་སྐུལ་སློང་བྱས་སོང་། ཨ་ནི་བུད་མེད་ཚོགས་པ་དང་དེ་ཚོ་མང་པོ་གི་ཨ་ནི་སྐད་འབོད་དེ་འདྲ་བྱས་སོང་། འོ་དེ་ཚོ་དངོས་ཡོད་དེ་འདྲ་འདྲ་པོ་ཆགས་བསྡད་ཡོད་རེད། གང་ལྟར་མདོ་དོན་ཡང་ནི་དེ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། པཎ་ཆེན་རིན་པོ་ཆེ་གིས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་ཕྱི་ནང་གནས་སུ་ཚུར་འདུ་འགྲིག་འདྲ་པོ་ཡག་པོ་ཅིག་འཆམ་མཐུན་ཡོང་ཡག་གི་དོན་དག་ལ་བལ་ཡུལ་ལ་ཕེབས་པ་དེ་གས་དེ་གནད་ཡོད་མི་སྣ་སུ་གང་ཅིག་ཐུགས་རུ་མ་བྱས་པ་བྱས་གང་ལྟར་བློ་ཕམ་ནས་དེ་བྱས་པ་རེད། བྱས་ཙང་ད་དམིགས་བསལ་གྱི་དེ་ངས་ད་ལྟ་ཞུ་ཡ་ཅི་དེ་རེད་དེ་ད་ལྟ་འདི་སྐོར། ད་གངས་ཆེན་རིན་པོ་ཆེ་གིས་ཨ་ནི་མངོན་གསལ་དོད་པོ་གིས་བོད་སྐད་ལ་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས། ཁོ་རང་བླ་བྲང་ནང་གདན་འདྲེན་ཞུས། དེ་འདྲའི་མང་པོ་ཅིག་བྱས་ཡོང་དུས་སྐབས་ལ་ཨ་ནི་དུས་ནས་བཟུང་སྟེ་ཨ་ནི་མི་སྐད་ཨི་ཊ་ལི་གི་དེ་ནས་ད་དེ་དུས་སྐབས་ལ་ང་ཚོ་འདི་ལྷ་གི་གནས་གྲོགས་དེ་འདྲ་རྩ་ནས་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་ས་ལ་ཨ་ནི་གངས་ཆེན་རིན་པོ་ཆེ་དགེ་ཕྲུག་མང་པོ་ཅིག་ཁྲིད་དེ་ཕ་གིར་འགྲོ་དུས་སྐབས་ལ་ཨ་ནི་དཔེ་ཤ་ར་ཡོང་མ་བྱས་རེད། བྱས་ཙང་གངས་ཅན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ད་ལྟ་དཔེར་ན་ས་སྐྱ་གོང་མ་དང་ཟམ་གདོང་དང་དེ་ནས་སྟོན་པ་ཅིག་བོད་གཞུང་དང་ད་ག་རེ་དགེ་ལུགས་པའི་གི་ཡོད་ཚད་ཚང་མ་ཐམས་ཅད་གནད་ཡོད་ཚང་མ་ལ་ཞེ་པོ་ཅིག་མཐུན་པོ་ཡོད་རེད་གངས་ཅན་རིན་པོ་ཆེ། བྱས་ཙང་དེ་དུས་ལྷ་གི་རྙོག་དྲ་ཟེར་དེ་འདྲ་གང་ཡང་ཡོད་མ་རེད། དེ་ག་ཚོད་ཀྱི་རེད་བ། བྱས་ཙང་དེ་འདྲ་ཡོད་པ་སོང་ཙང་ད་ཁོ་པཎ་ཆེན་རིན་པོ་ཆེ་བོད་མི་མང་ཚང་མ་དང་བོད་ཀྱི་བླ་ཆེན་མི་ཆེན་སུ་འདྲ་ཅིག་ཚང་མ་ཐམས་ཅད་པཎ་ཆེན་རིན་པོ་ཆེ་ལ་བཅར་དགོས་མ་རེད། གལ་སྲིད་བཅར་བ་ཡིན་ན་དུས་འཁོར་མཁྱེན་བརྩེ་འདྲ་པོ་དེ་ཚོ་བཅར་བ་རེད་དེ། ཨ་ནི་གསང་བ་འདྲ་པོ་བྱས་ནས་བཅར་བ་རེད་མ་གཏོགས་མངོན་གསལ་དོད་པོ་དེ་འདྲ་ཡོད་མ་རེད། བྱས་ཙང་ཁོས་དཔེ་མངོན་གསལ་དོད་པོ་གི་སྟག་ཤར་མདུང་ཤར་ནས་འདི་འདྲ་སེ་བྱས་བཞག་ཟེར། བྱས་ཙང་དེ་ནི་དུས་དེ་ནས་བཟུང་སྟེ་ག་ས་གངས་ཅན་རིན་པོ་ཆེ་རྒྱ་གར་ནང་ཡོང་མ་བྱས་བཀག་སྡོམ་བྱེད་ཡ་དང་ད་དེ་འདྲ་སེ་བཟོས་པ་རེད། 80་གྲངས་ཀྱི་ནང་ལོགས་རེད། བྱས་ཙང་དེ་ཡིན་ཙང་དེ་ཚོ་ཡང་མ་ཤེས་པ་ཡིན་ན་ནི་སྐད་ཆ་མང་པོ་ཅིག་ཡོང་འདུག་ཨ་ནི་དེ་ནས་བཟུང་སྟེ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ལ་ཨ་ནི་ག་ས་ཁོ་རང་བོད་ཀྱི་མི་སེར་གྱི་དེ་ནས་རྒྱ་ནག་ལ་འགྲོ་ནས་ཨ་ནི་བོད་ཀྱི་ནང་བསྟན་སློབ་གྲྭ་ནང་འགྲོ། འོ་དེ་ནས་བཟུང་སྟེ་འབྲེལ་བ་ཆགས་རྒྱུ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ད་མང་པོ་ཞུ་ཡ་ཡོད་རེད། ད་དེ་ཚོ་དེ་འདྲ་ཅིག་ཡིན་རེད་བ། ད་པཎ་ཆེན་སྐུ་ཕྲེང་10་པ་སྐོར་དེ། ད་དམིགས་བསལ་གྱི་འདི་ཡིན་ད། ད་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་ཞལ་བཞུགས་པའི་སྐབས་ལ་དངོས་གནས་ཀྱི་བོད་མི་མང་ལ་ལྷག་བསམ་ཡོད་པ། ཨ་ནི་བོད་འཇོན་ཐང་ཡོད་མཁན་གྱི་དེ་འདྲའི་ཅིག་བོད་པ་ལ་དེ་འདྲའི་ཡོད་ངེས་དུས་ཨ་ནི་ཐབས་ཤེས་ཇུས་གཏོང་གི་ཐོག་ལ་ཨ་ནི་བོད་པ་རང་གི་མིང་གིས་མེད་པ་བཟོས་རེད་ད། བཟོ་ཡ་དེ་ཡང་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཡོད་མ་རེད་ད། སྐུ་སྒེར་ཡིག་ཚང་ལབ་དགོས་རེད་ད། དེ་རིང་ཁ་སང་ཡིན་ནི་དགའ་ལྡན་ཕོ་བྲང་ལབ་དགོས་འདུག་བ། དགའ་ལྡན་ཕོ་བྲང་བྱས་ཨ་ནི་དམིགས་བསལ་གྱི་ད་ཡ་གཞི་ཚང་གི་མི་སྣ་ཚང་མ་དང་ཐབས་ཤེས་ཇུས་གཏོང་གི་ཐོག་ལ་ཨ་ནི་ད་རྡོ་སོ་ཁོང་གི་མཛད་པ་འཕྲིན་ལས་རྐང་དུ་སྒོ་བཟོ་ཡ་ད་དེ་གས་དེ་ཁོ་བླ་བྲང་གི་ན་ཚ་དེ་རེད་ཤག་རྒྱལ་བ་པཎ་ཆེན་གཉིས་ཀྱི་ད་སྐུ་ཕྲེང་9་པ་ནས་བཟུང་འགལ་འདུ་ཆགས་རེད་ལབ་ཡ་ངས་ད་གིན་གོང་དུ་ཞུས་དེ་རེད། དེ་ནི་ད་ང་ཚོ་ད་ངས་ད་རིང་སྔོན་ཞུ་ཡས་ཀྱི་གཙོ་བོ་དེ་ཡིན་ད། ག་རེ་ཡིན་ཟེར་ལབ་ན། ད་འདི་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་ཚར་བའི་སྐོར་ལ་ཨ་ནི་ད་འདི་གི་ཡང་སྲིད་སྐོར་དེ་རེད། ཡང་སྲིད་སྐོར་དེ་ཡིན་དུས་སྐོར་ལ། 1989་གི་ཨ་ནི་སྤྱི་ཟླ་དང་པོ་གི་ཏ་རིག་28་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པ་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡོང་དུས་སྐོར་ལ་ཨ་ནི་ག་རེ་ཟེར་དགོས་རེད། འདི་ཡོང་བ་རེད་ད། ཨ་ནི་དགོངས་པ་རྫོགས་པའི་ཉིན་མོ་གཉིས་དང་རང་ལ་ཨ་ནི་པཎ་ཆེན་བླ་བྲང་དང་གཅིག་བཀྲ་ཤིས་ལྷུན་པོ་དང་གཉིས། ཨ་ནི་འདི་ཚོ་གིས་ཨ་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་ལ་ཡ། རྒྱ་ནག་གཞུང་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་གྱི་ཡོད་རེད་བ། དེ་ལ་ཡ་ཨ་ནི་ཚང་མ་ཆོག་མཆན་གང་ག་ཞུས་ནས་ཨ་ནི་ལྡི་ལི་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་བརྒྱུད་ནས་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཚོའི་སྐུ་སྒེར་ཡིག་ཚང་ནང་ལ་ད་ང་དེ་དུས་ང་ཚོ་ཕེག་སི་ལབ་དགོས་རེད་བ། ད་དཔེ་མགྱོགས་འཕྲིན་བྱས་པ་དེ་བཏང་བ་རེད། དེ་ད་ལྟ་འདི་ད་ག་རང་གི་ད་ལྟ་འདི་སྐུ་ངོ་འབྱུང་ཆེན་གྱི་དེབ་ནང་དེ་ག་རང་འདུག་གསལ་པོ་ཞིག་འདི་ནང་བཀོད་བཞག་རེད་བ། དེ་བཏང་དགོས་དུས་སྐབས་ལ། དེ་ནང་ལ་ག་རེ་ཡོད་ཟེར་ན་དོན་ཚན་གཉིས་ཡོད་རེད། དོན་ཚན་གཉིས་དེ་ག་རེ་ཡོད་ཟེར་ན། གཅིག་དེ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་སོང་བྱས་ཙང་དེ་ཡིན་ཙང་ཨ་ནི་ཐུགས་སྨོན་གནང་རོགས་བྱོས། གཉིས་པ་དེ་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་དེ་གས་དེ་ཨ་ནི་ངེས་པར་དུ་ད་ཅིག་ཐུགས་འགན་འདྲ་པོ་བཞེས་ཟེར་ཡ་ཅིག་རེད། ད་ག་ན་ཉར་རོགས་འདྲ་པོ་བྱེད་རོགས་བྱོས་དེ་ལ་ཡ། པཎ་ཆེན་རིན་པོ་ཆེ་ཡང་སྲིད་འཁྲུལ་སྣང་མེད་པ་ཡག་པོ་ཡོང་ཡ་ཅིག་ལ་ཉར་རོགས་བྱེད་རོགས་བྱོས་ཟེར་འདི་ནི་རྒྱལ་བ་རིན་པོ་ཆེ་ལ་དེ་ཡིག་བཏང་ཡ་རེད། དེ་རེད། དེ་ནས་དེ་མ་ཚད་ཅིག་གི་ད་དེ་ནས་མ་དགོངས་པ་རྫོགས་ནས་ཟེར་ཨ་ནི། ད་ངས་ད་ལྟ་ཤོད་དེ་རེད་ད། ཕྱི་ལོ་1989་གི་སྤྱི་ཟླ་དང་པོའི་ཏ་རིག་28་ལ་དགོངས་པ་རྫོགས་པ་རེད་པ། ད་ད་ལྟ་ང་རང་ཚོ་གི་འདི་རྒྱལ་བ་རིན་པོ་ཆེའི་ངོས་འཛིན་བྱས་བཞག་རྒྱུ་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡ་ཅིག་ཡོད་རེད་པ། དེའི་ག་དུས་སྐྱེས་པ་རེད་ཟེར་ན། ད་དེ་ཟླ་དང་ཚེས་གྲངས་དེ་ངེས་པར་དུ་ང་ཚོ་ཧ་མ་ཡག་པོ་ཧ་གོ་གི་མེད། ཁོང་དགོངས་པ་རྫོགས་ཡས་ག་ཚོད་ཁོང་1989་སྐྱེས་པ་ཅང་རེད། 89་ལོ་དེ་སྐྱེས་པ་ཅང་བྱས། ཨ་ནི་ག་དུས་སྐྱེས་ཤག་ཟེར་ལབ་ན་སྐྱེས་ཡ་ཅིག་ཡོད་རེད། སྤུ་གུ་དེ་སྤུ་གུ་དེ་ཨ་ནི་སྤྱི་ཟླ་4་པའི་གི་ཏ་རིག་25་ལ་སྐྱེས་ཤག་སྤྱི་ཟླ་4་པའི་ཏ་རིག་25་ལ་སྐྱེས་ཡོང་དུས། པཎ་ཆེན་རིན་པོ་ཆེ་སྤྱི་ཟླ་དང་པོ་གི་ཏ་རིག་28་ལ་དགོངས་པ་རྫོགས་པ་རེད་བ། ད་སྤྱི་ཟླ་4་པ་གི་ཏ་རིག་25་ཟེར་དུས་སྐབས་ལ། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་ནས་ཟླ་བ་གཉིས་དང་ཞག་མོ་24་རྗེས་ལ་ཨ་ནི་སྐྱེས་པ་ཞིག་ད། ད་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་གོང་མ་ཞལ་བཞུགས་པའི་སྐབས་ལ་ཨ་ནི་སྤུ་གུ་དེ་ཨ་ནི་ཨ་མ་གྲུ་གུ་ནང་ལ་ཟླ་བ་6་དང་ཞག་མོ་24་ཙམ་ཞིག་འདུག་སྐྱེས་ཚར་ད། པཎ་ཆེན་རིན་པོ་ཆེ་ཟླ་བ་6་དང་ཞག་མོ་20། ཟླ་བ་6་དང་། པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ། ཟླ་བ་6་དང་ཞག་མོ་24་འདུག་དེ་ང་ཚོ་གསལ་པོ་ཞིག་ཤེས་དགོས་འདུག་བ། དེ་ཅི་ད་ལོ་རྒྱུས་ངོ་མ་གི་ཐོག་ལ་དེ་ཅི་རེད། དེ་ནས་ད་ག་རེ་བྱས་ཤག་ཟེར་ན། ད་འདི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐུ་ཕྲེང་10་པ་ཆེན་པོ་ཡང་སྲིད་ངོས་འཛིན་བྱས་ལ་པཎ་ཆེན་བླ་བྲང་གི་དང་ཨ་ནི་ད་རང་ཚོ་རྒྱལ་བ་རིན་པོ་ཆེ་གཉིས་གཉིས་ཀ་གི་ཐུན་མོང་གི་ཐོག་ཟུང་འབྲེལ་ཐོག་ལ་བཟོ་ཡག་གི་མཉམ་རུབ་ཐོག་ལ་བཟོ་ཡག་དེ་རྒྱ་ནག་གཞུང་གི་ཆོག་མཆན་སྤྲད་ཚང་མ་ཁས་ལེན་བྱས་ཤག་དེ་ག་རེ་ཟེར་ལབ་ན། ད་ལྟ་འདི་སྐུ་ངོ་འབྱུང་ཆེན་ཐུབ་བསྟན་གྱི་དེབ་ད་ག་རང་ན། དེབ་ཕྲེང་11་པ་ད་ག་རང་ན་འདུག 1989་གི་སྤྱི་ཟླ་དང་པོ་ལ་དགོངས་པ་རྫོགས་ཡོད་ཙང་སྤྱི་ཟླ་8་པའི་གི་ནང་ལོགས་ལ་ ཨ་ནི་མི་གི་ལྷ་ས་ལ་ཡ་ཨ་ནི་རྒྱ་ནག་གཞུང་རང་སྐུ་མགྲོན་ཐོག་ལ་ཚོགས་འདུ་ཚོགས་ཤག་ཚོགས་འདུ་ཚོགས་ནས་ཨ་ནི་ག་རེ་ཚོགས་ཤག་ཟེར་ན་འདི་རེད་ཤག་ཁོ་ཚོ་གི་དེ་ནས་ཐག་བཅད་བྱས་ཤག་ད་པཎ་ཆེན་རིན་པོ་ཆེ་ཨ་ནི་དགོངས་པ་ཡང་སྲིད་དེ་ཡང་སྲིད་འཁྲུལ་ནོར་མེད་པར་ངོས་འཛིན་བྱེད་ཡས་དེ་ལ་ཨ་ནི་དང་པོ་དེ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་གཞི་བཞག་པའི་ཐོག་ནས་པཎ་ཆེན་རྒྱལ་བ་པཎ་ཆེན་གྱི་ད་ཡང་སྲིད་ངོས་འཛིན་བྱེད་སྟངས་ལམ་དང་ལུགས་སྲོལ་དེ་ལ་ཨ་ནི་ང་ཚོ་ཡོངས་སུ་རྫོགས་པ་བརྩི་བཀུར་ཞུ་གི་ཡིན། ང་ཚོ་བརྩི་བཀུར་ཞུ་གི་ཡིན། འགན་འཁུར་མཁན་དེ་ལ་ཨ་ནི་བཀྲ་ཤིས་ལྷུན་པོ་བཅས་ཨ་ནི་བཀྲ་ཤིས་ལྷུན་པོ་གི་བླ་སྤྲུལ་དགེ་བཤེས་གནད་ཡོད་དེ་གས་བཅས་དེ་ཡི་ནང་ནས་ཨ་ནི་ཞབས་དྲུང་རིན་པོ་ཆེ་ཨ་ནི་བྱམས་པ་འཕྲིན་ལས། ཞབས་དྲུང་རིན་པོ་ཆེ་ཚང་བཀྲ་ཤིས་ལྷུན་པོ་གི་བྱམས་པ་འཕྲིན་ལས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བཅས། དེ་ག་ནང་བཞིན་གྱི་ཨ་ནི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཨ་ནི་ཆབ་མདོ་འཕགས་པ་ལྷ་བཅས། ཨ་ནི་དེ་དང་དེ་བཞིན་གྱི་ད་བླ་སྤྲུལ་མང་པོ་ཞིག་བགྲངས་བཞག་དེ་གས་དེ་ཡིན། དེ་ནི་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་གོང་མ་གི་སྔ་ནས་ད་ལྟ་བར་དུ་གང་ལྟར་བོད་ཀྱི་ད་ཅིག་ད་ལྟ་རྒྱ་ནག་ནང་ལ་ཡོད་པའི་བོད་ནང་ལོགས་ད་ག་རང་གི་ས་གནས་ད་ག་རང་ལ་ཡ་ཨ་ནི་ཁོང་ཡང་སྲིད་དེ་ལ་ཕེབས་ཡོད་རེད། དེ་ལ་ངོས་འཛིན་བྱེད་དགོས་ཀྱི་རེད། ད་ག་རང་ལ་ས་ཆ་དེ་ལ་ངོས་འཛིན་བྱེད་དགོས་རེད། གཉིས་ནས་དེ་གི་ཐོག་ལ་ཡིན་ན་ཨ་ནི་ཏཱ་ལའི་བླ་མས་གི་ཏཱ་ལའི་བླ་མ་ལ་ཡིན་ནི་ཨ་ནི་བི་གའི་གོ་བསྡུར་བཟོས་ནས་ཨ་ནི་ག་རེ་བྱས་ན་འགྲིག་གི་ཡོད། དེ་ལ་ང་ཚོ་བརྩི་བཀུར་ཞུ་གི་ཡིན་ཟེར་ནས་ཁོ་ཚོ་རྒྱ་ནག་གཞུང་རང་གི་གཏན་འབེབས་ཡིག་ཆ་དེ་ད་ལྟ་འདི་ནང་བཀོད་ཤག་ད་ལྟ་ཚེས་གྲངས་དང་བཅས་པ་འདི་དེ་ག་རེ་ཟེར་ན་ཁོ་སྐབས་དེ་དུས་སྐབས་ལ་དེ་དུས་དུས་ཚོད་ལ་འདི་ནི་ཐུ་འདྲ་པོ་རེད་འདུག་བ། འདི་ཉིན་མོ་རེ་རེ་ག་རེ་བྱུང་བ་ཚང་མ་བཀོད་རྒྱུ་དེ་རེད་ཤག་བྱས་ཙང་དེ་རེད། དེ་ནི་ད་ང་ཚོ་འདི་རེད་ད། ད་དེ་ནས་ཁོ་ཚོ་གི་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡས་ལ་ཨ་ནི་ཕྱི་ལོ་1993། 89 ལས་ད་90 91 92 93 93 ལས་ད་ལྟ་ཁོ་ཚོ་ཡག་པོ་ཐག་ཆོད་ཡོད་མ་རེད། ཐག་ཆོད་མེད་དུས་སྐབས་ལ་95 ལས་ད་ཁོ་ཚོ་གི་མི་གའི་ཡང་སྲིད་ཚོགས་ཆུང་དེ་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཉམ་འབྲེལ་གྱི་ཐོག་ལས་ཨ་ནི་མཇུག་ནས་ནས་ད་ག་ད་ཡང་སྲིད་དེ་བྱེད་རོགས་བྱེད་ཟེར་གི་ད་ལན་གྲངས་མང་པོ་ཕུལ་བཞག་ད། མཐའ་མ་དེ་ནི་རྒྱ་ལོ་དོན་གྲུབ་དེ་བདེ་སྲུང་གི་བཀའ་བློན་རེད། 93 གི་ལོ་ལ། བདེ་སྲུང་བཀའ་བློན་བྱས། ཨ་ནི་འདི་ག་རེ་ཟ། བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་དེ་ཨ་ནི་ཁོ་གཉིས་གཉིས་དེ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་ཐོག་ནས་ཨ་ནི་རྒྱ་ནག་པེ་ཅིན་ལ་འགྲོ་ཤག་རེད་བ། པེ་ཅིན་ལ་འགྲོ་དུས་སྐབས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་དེ་ལྷ་ས་ལ་པཎ་ཆེན་བླ་བྲང་དང་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དཔོན་པོ་མི་བཞི་ཐམ་པ་མི་གི་93 གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ལ་བཏང་ག་ས་དེ། རྒྱ་ལོ་དོན་གྲུབ་ཁོ་གཉིས་རྩ་ལ་བཏང་ནས་ཨ་ནི་གསེར་དང་དངུལ་ད་གསེར་ཐག་དང་དངུལ་ཐག་ལ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་བའི་རྒྱལ་བ་རིན་པོ་ཆེ་ལ་མཎྜལ་སྟོན་དེ་ཕུལ་ནས་ཨ་ནི་ག་རེ་བྱས་ཤོག་ཟེར་ལབ་ན་འདི་རེ་བྱེད་རོགས་བྱེད་ཟེར་ད་ལི་ལ། ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་མཇུག་ནས་ད་ཡང་སྲིད་ཚོགས་ཆུང་གི་ལས་སྣ་དེ་ལ་ཨ་ནི་གང་ན་ཡང་མཇུག་ནས་ད་ཐག་བཅད་བྱེད་རོགས་བྱོས། འོ་དེ་ཕུལ་བཞག་དེ་ནས་ཕར་ཕྱིན་ནས་ད་གང་ལྟར་མཐའ་མ་དེ། ཕྱི་ལོ་1995 རེད་དུས་སྐབས་ལ་ཨ་ནི་རྒྱ་ནག་གི་ད་པཎ་ཆེན་ཡང་སྲིད་ཚོགས་ཆུང་གི་ངོས་ནས་ཨ་ནི་ཐག་བཅད་བྱས་བཞག་ཁོ་ཚོ། ཐག་བཅད་ག་རེ་བྱས་ཟེར་ན་ད་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ཚོད་ཀྱི་ཕར་འབྲེལ་བ་ག་ཚོད་བཟོས་པ་ཡིན་ན་ཨ་ནི་ཚུར་འབྲེལ་བ་འདྲ་པོ་དེ་རྩ་ནས་ཡོང་གི་མི་འདུག་བྱས་ཙང་མ་ཡོང་ཡིན་ཙང་པཎ་ཆེན་ཡང་སྲིད་ཚོགས་ཆུང་དང་དེ་ཚོ་གི་ཨ་ནི་བོད་ཀྱི་ད་ཅིག་ནི་བླ་ཆེན་མང་པོ་ཞེ་པོ་ཅིག་ཡར་རུ་ནས་ཁོ་ཚོ་ཐག་གཅོད་དེ་འདྲ་བཟོས་འདུག་བ། བྱས་ཙང་མ་ཡོང་བ་ཡིན་ཙང་ད་ཨ་ནི་པཎ་ཆེན་སྐུ་ཕྲེང་10པ་གི་ཨ་ནི་ད་འདའ་ཁ་ཞལ་བཞེས་ཟེར་དགོས་ཡིན་ཨ་ནི་ཁོང་གི་བཀའ་སློབ་ཅིག་འདུག་བ། བྱས་ཙང་ད་དེ་གཞི་བཞག་པའི་ཐོག་ནས་ཨ་ནི་དེ་ག་རང་ལ་བརྟེན་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཨ་ནི་ལྷ་སའི་སྤྲུལ་སྐུ་མདུན་ལ་ཨ་ནི་གསལ་པོ་འགྲིག་དགོས་རེད་ཁོ་ཚོ་ཐག་གཅོད་དེ་འདྲ་བྱས་འདུག་བ། དེ་ག་རེ་ཟེར་ལབ་ན། ཕྱི་ལོ་1989 གི་སྤྱི་ཟླ་དང་པོ་གི་ཏ་རིག་24བ་ཡིན་ས་བ་དེ་རིང་ཅིག་ལ་ད་པཎ་ཆེན་རིན་པོ་ཆེ་མི་ནས་ཡར་བཀྲ་ཤིས་ལྷུན་པོ་ནས་ཡར་ཕེབས་རེད། བཀྲ་ཤིས་ལྷུན་པོ་ཕེབས་པའི་སྐབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡག་གི་རྣམ་པ་འདྲ་པོ་ཡོངས་སུ་བ་སྟོན་ཚར་འདུག་ག་རེ་ཟེར་ན་སྐབས་དེ་དུས་ཁམས་དང་ཨ་མདོ་དང་ལྷ་ས་དང་ད་དེ་ནས་བོད་ཀྱི་བླ་ཆེན་དང་ད་ཅིག་བླ་མ་དང་ནི་གནད་ཡོད་མི་སྣ་ཚང་མ་ཐམས་ཅད་བཀྲ་ཤིས་ལྷུན་པོ་ལ་ཡར་སྐད་བཏང་རེད། དེ་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ད་ཅིག་གསལ་སྟོན་ལ་སོགས་པ་དེ་ཚོ་ཡར་ད་བྱེད་ཡ་དང་དེ་འདྲ་གི་ལས་ཀ་མང་པོ་ཅིག་སྤེལ་ནས། སྐབས་དེ་དུས་ཁོང་གིས་ད་ཐ་མ་ཐ་ཤོས་ཀྱི་བཀའ་སློབ་དེར་ད་ཐ་མ་བཀའ་སློབ་དེ་བཀའ་སློབ་ག་གནང་བཞག་ཟེར་ན། ད་ང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་མ་འོངས་པ་པཎ་ཆེན་གྱི་ཨ་ནི་ཡང་སྲིད་དེ་ད་ང་རང་ལ་ཐག་གཅོད་ཟེར་ནས་དེ་ལབ་ཀྱི་ཡོད་རེད། ཀྲུང་དབྱང་དང་དེ་ཚོ་ང་ལ་ཐག་བཅད་ནས་ཡག་རེད། དེ་ལབ་ཀྱི་ཡོད་རེད། དེ་ལབ་ཀྱི་འདུག་ད་ངས་ཀྱི་ཨ་ནི་སྤྱིར་བཏང་དགེ་ལུགས་པའི་གི་ནང་ལོགས་ལ་ཨ་ནི་རྒྱལ་བ་པཎ་ཆེན་ནས་ཀྱི་ཨ་ནི་གཅིག་གིས་གཅིག་གི་ཡང་སྲིད་ངོས་འཛིན་བྱེད་ཡས་དེ་ཨ་ནི་ཁོ་ལུགས་སྲོལ་འདྲ་པོ་ཅིག་ཡོད་རེད། བྱས་ཙང་དེ་དགེ་ལུགས་པ་ལ་ད་འགྲིག་གི་འདུག་ཡིན་ན་ཡང་ཨ་ནི་དེ་ཆོས་ལུགས་གྲུབ་མཐའ་གཞན་ལ་ཡ་ཨ་ནི་ཏན་ཏན་རང་བསམ་ཚུལ་ཡོད་རེད་དེ་ལ། བྱས་ཙང་དེ་བསམ་ཚུལ་ཡོད་པ་ཡིན་ན་གཅིག་གཅིག་ཡང་སྲིད་ངོས་འཛིན་བཟོ་ཡ་ཅིག་ཡོད་རེད། བསམ་ཚུལ་ཡོད་པ་ཡིན་ཙང་ཨ་ནི་ངས་ཀྱི་ད་ཇོ་བོ་ཤཱཀྱ་མུ་ནེ་རང་ལ་ཡ་ཨ་ནི་ ཁོང་ལ་སྐྱབས་འཇུག་ཞུ་གི་ཡིན། ཇོ་བོ་ཤཱཀྱ་མུ་ནེ་སྐུ་མདུན་རང་ལ་ཐག་གཅོད་བྱེད་ཀྱི་འདི་བྱེད་པ་ཡིན། དེ་ནས་ཁོང་སྐུ་མདུན་ལ་ཐག་གཅོད་བྱས་པ་ཡིན་དུས་ད་བོད་ཀྱི་ཨ་ནི་ཆོས་ལུགས་གྲུབ་མཐའ་སུ་འདྲ་ཅིག་ཡིན་ན་ད་དེ་ལས་ག་ཟེར་དགོས་རེད། མོས་མཐུན་མེད་མཁན་ཡོད་མ་རེད་ཟེར་ནས་ཁོང་གི་བཀའ་སློབ་དེ་ཨ་ནི་སྒྲ་འཛིན་ཁ་བཏགས་ཀྱི་ཐོག་ལ། ང་ཚོ་དེ་དུས་མིག་མཐོང་ཡ་མེད་པ་བྱས་སྒྲ་འཛིན་ཁ་བཏགས་ཐོག་ལ་ཡོད་པ་དེ་སྐུ་ངོ་འབྱོར་ཕྱུག་ཐོགས་ལྡན་གྱིས་ཨ་ནི་འདི་ནས་བྲིས་བཞག་བཀའ་བསྡུས་འདི་འདུག་འདི་འདུག་བྱས་ཙང་དེ་འདི་ཡང་ཁོ་ང་ཚོ་རྟོག་བཟོ་འདྲ་པོ་བྱས་ན་འགྲིག་གི་ཡོད་མ་རེད། ཁོ་ལོ་རྒྱུས་ཟེར་ཡ་དེ་དངོས་དགོས་ཀྱི་རེད་པ། བྱས་ཙང་དེ་འདྲ་ཡིན་ཙང་ད་འདི་ནས་ཡིན་དུས་ག་ལ། ད་ཁོ་ཚོ་གི་བོད་ལ་ཡ་ཨ་ནི་དེ་ཡང་སྲིད་ཚོགས་ཆུང་དང་དེ་ཚོ་གི་དེ་གཞི་བཞག་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་ཟུང་འབྲེལ་གྱི་དུས་ཚོད་ནར་འགྱངས་བྱས་པ་ཡིན་ཙང་མ་བྱས་པ་ཡིན་ཙང་ད་དེ་ནི་དེ་གཞི་བཞག་པའི་ཐོག་ནས་ཨ་ནི་ལྷ་རྩེ་སྤྲུལ་སྐུ་མདུན་ལ་གསལ་པོ་འབྲི་ཡ་གི་ཐག་བཅད་དགོས་འདུག་རེད་པ། ད་བོད་ལ་ཡ་ཨ་ནི་ཁོ་ཚོ་ཡང་སྲིད་ཚོགས་ཆུང་གི་མི་དེ་ཚོ་དེ་ཐག་བཅད་དགོས་འདུག་ལ། དེ་ག་ལ་ད་ཐག་བཅད་བྱེད་དགོས་དུས། ད་ཐ་མ་ཐ་ཤལ་དུས་ཨ་ནི་95ནང་ལོགས་ལ་ཐག་བཅད་བྱེད་དགོས་དུས་ཨ་ནི་འདི་ཆགས་པ་ད། འདི་རེད་ག་ཟེར་དགོས་རེད། ད་དེ་གི་ནང་ལོགས་ལ་སྤུ་གུ་གསུམ་ཡོད་རེད། ད་སྤུ་གུ་གསུམ་དེ་གཅིག་དེ་ད་ལྟ་དེ་ལྷ་ས་ནས་ཡིན་པའི་གི་ཨ་ནི་ངག་དབང་རྣམ་གྲོལ་ཟེར་གི་སྤུ་གུ་ཞིག་འདུག་དེ་གི་ཕ་ཡུལ་མ་ཡུལ་ནི་དེ་ཕལ་ཆེར་སྨར་ཁམས་པ་ཡིན་པ་འདྲ། དེ་བྱས། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ནག་ཆུ་ལྷ་རི་རྫོང་ནས་ཡིན་པའི་གི་ད་ལྟ་དེ་སྤུ་གུ་གཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་འདི་ཟེར་གི་འདུག་ག་རེ་ཟེར་དགོས་རེད། རྒྱལ་མཚན་ནོར་བུ་ཟེར་གཅིག་ད་ལྟ་དེ་པཎ་ཆེན་སྐུ་ཕྲེང་11པ་དེ་རྒྱལ་མཚན་ནོར་བུ་བྱས། གཅིག་དེ་ཨ་ནི་ག་རེ་ཟེར། བཀྲ་ཤིས་དབང་འདུས་ཡིན་ནི་ག་ནི་སྤུ་གུ་གཅིག་རེད། ད་དེ་ད་ནི་དེ་ནུ་ནུ་འདུག་དེ། འོ་དེ་སོང་དེ་སྤུ་གུ་སོང་དེ་ཨ་ནི་པཎ་ཆེན་གྱི་ཨ་ནི་དེ་ན་བླུགས། དེ་བླུགས་དགོས་ཡ་དེ་ཁོ་ཚོ་གི་ད་རྒྱུ་མཚན་རུ་དེ་ཡིན་གཅིག་མིན་གཅིག་ནག་ཆུ་ལྷ་རི་རྫོང་ནང་སྤུ་གུ་གཉིས་བླུགས་དགོས་ཡ་དེ་པཎ་ཆེན་སྐུ་ཕྲེང་10པ་སྐབས་ལ་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད་ད། དེ་གི་ཨ་ནི་དད་པ་མང་པོ་ཕེབས་ནས་ཨ་ནི་ཚོ་ལ་ཁྲི་སྔགས་འདྲ་པོ་དེ་འདྲ་གནང་བ་དེ་འདྲ་བྱས་ཡོད་རེད་ཟེར་མི་སེར་གྱིས། བྱས་ཙང་ད་ཁོ་ཚོ་དམིགས་བསལ་བཟོ་ས་དེ་འདྲ་དེ་འདྲ་ཅིག་ལ་དམིགས་བསལ་བཟུང་ནས་གང་ལྟར་སྤུ་གུ་མང་པོ་ཅིག་བསྒྲུབས་པའི་ཐོག་ནས་མཐའ་མ་དེ་དེ་སྤུ་གུ་གསུམ་དེ་ད་མཐའ་མ་ཐ་ཤལ་གྱི་ག་ས་ག་ལ་སྤུ་གུ་མང་པོ་ཅིག་བསྒྲུབས་པའི་མཐའ་མ་ཐ་ཤལ་གྱི་ཨ་ནི་གསལ་པོ་ནང་ལ་སྤུ་གུ་གསུམ་དེ་ཐག་བཅད་ཀྱི་གཏན་འཁེལ་བ་རེད་ཟེར། ཡང་སྲིད་ཚོགས་ཆུང་བ། 95གི་སྤྱི་ཟླ་འདི་རེད་ག་ཟེར་དགོས་རེད། ཡང་སྲིད་ངོས་འཛིན་བྱེད་ཡས་ཀྱི་བརྗོད་ར་ད། སྤྱི་ཟླ་5པའི་གི་ཏ་རིག་30ལ་ཐག་བཅད་བྱེད་ཡས་འདྲ་པོ་ཅིག་དང་། སྤྱི་ཟླ་5པའི་གི་ཏ་རིག་30ལ་ཐག་བཅད་བྱེད་ཡས་འདྲ་པོ་དེ་འདྲ་བྱས་པ་རེད། གསལ་པོ་སྤྲོད་ཡས་ཀྱི། བྱས་ཙང་ད་དེའི་གི་མཐའ་མ་ཐ་ཤལ་གྱི་གསལ་པོ་སྤྲོད་ཡས་ཀྱི་མི་ཐོ་དེ་སྤུ་གུ་གསུམ་གྱི་མི་ཐོ་དེ་ད་དེ་ན་གཏན་འཁེལ་བྱས་རེད་ཟེར་ནས་ཨ་ནི་མཐའ་མ་དེ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལག་པ་ནང་བཏང་མཁན་དེ་ཨ་ནི་ཞབས་དྲུང་རིན་པོ་ཆེ་རེད་ཟེར་ད། བྱས་ཙང་ཞབས་དྲུང་རིན་པོ་ཆེ་ཡིན་དུས་སྒང་ལ། ཞབས་དྲུང་རིན་པོ་ཆེ་ཡིན་དུས་སྒང་ལ་ཨ་ནི། མཐའ་མ་ཐག་གཅོད་ཀྱི་ཐག་གཅོད་དེ་དེ་བཏང་དགོས་དུས་ཨ་ནི། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད། ཡང་སྲིད་ཚོགས་ཆུང་ངོས་ནས་དེ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་ཐོག་ནས་དེ་ཐག་གཅོད་བྱེད་དགོས་དུས་ད་པཎ་ཆེན་རིན་པོ་ཆེ་གི་ཐག་གཅོད་དེ། ད་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡ་གི་ཐག་གཅོད་དེ་ག་དུས་འགོ་བཙུགས་རེད་ཟེར་ད་དེ་རེད་ད་གཙོ་བོ། ད་དེ་ག་དུས་འགོ་བཙུགས་རེད་ཟེར་ན། 1995གི་སྤྱི་ཟླ་5པའི་གི་ཏ་རིག་14ལ། ད་དེ། ཡང་སྲིད་ངོས་འཛིན་དེ་བྱས་པ་རེད་ད་ཁྱབ་བསྒྲགས་དེ་བྱས་པ་རེད། 95གི་སྤྱི་ཟླ་5པའི་གི་ཏ་རིག་14ཉིན་མོ་དེ། ད་ལྟ་འདི་དགེ་འདུན་ཆོས་ཀྱི་ཉི་མ་ཟེར་དེ། འོ་ན་དེ་སྐུ་ངོ་འབྱོར་ཕྱུག་ཐོགས་ལྡན་གྱིས་འདི་ད་ལྟ་ལོ་རྒྱུས་དེ་ཉིན་མོ་གི་རིགས་ལོ་རྒྱུས་དེ་བཀོད་བཞག་ག་རེ་ཟེར་ན་འདི་བཀོད་བཞག་ད་1995གི་སྤྱི་ཟླ་5པའི་གི་ཏ་རིག་14ཉིན་མོ་དེ་ཨ་ནི་ཞོགས་ཀས་ཁོ་རང་ལན་བཏང་ནས་ཨ་ནི་ལམ་སང་རང་ཨ་ནི་ཕ་གི་ག་ཟེར་དགོས་རེད། ཤོག་ཟེར། ཨ་ནི་ཁོ་ལམ་སང་མཆོད་པ་བཏང་ནས་ཨ་ནི་གཞུང་གི་མཎྜལ་བཏང་ཞིང་འགྲོ་བ་ཡིན་ཟེར། ཨ་ནི་བཀའ་ཤག་ཨ་ནི་བཀའ་བློན་ཚོ། ཨ་ནི་ཚོགས་གཙོ་སྦྲེལ་པོ་གཉིས། ཨ་ནི་ཁྲིམས་ཞིབ་པ་ཆེ་ཆུང་གཉིས། ཨ་ནི་བཀའ་ཟུར་ཁ་ཤས་ཅིག་འདུག་བཀའ་བློན་བཀའ་ཟུར་དེ་ནི་ཁ་ཤས་འདུག་ཨ་ནི་དེ་ནི་རྒྱལ་བ་རིན་པོ་ཆེ་ཚུར་ལ་ཕེབས། དེ་ནི་གནས་ཆུང་དགའ་གདོང་། ཨ་ནི་ལྷ་མོ་ཚངས་པ་ཟེར་སྐུ་རྟེན་ཚང་མ་ཐམས་ཅད་སྐད་བཏང་། འོ་དེ་ནི་གང་ག་གི་ཐོག་ལས་ཨ་ནི་དེ་འཛོམས་དགོས་དུས་ཨ་ནི་ཕར་ཚུར་སྐད་ཆ་དྲི་དགོས་དུས་སུ་གང་ཅིག་ཧ་གོ་མི་འདུག་ཟེར། ད་གང་ལྟར་ཁ་ཤས་ཅིག་མ་གཏོགས། ད་འདི་ག་རེ་རེད། ད་རེས་མཛད་སྒོ་འདི་ག་རེ་རེད། མཛད་སྒོ་འདི་ག་རེ་རེད་ལབ་དགོས་དུས། ག་འདྲ་མཛད་སྒོ་རེད་ལབ་དགོས་དུས། ད། དེ་ཧ་མ་གོ་ཡིན་ཙང་ཨ་ནི་ཐ་མ་ཐ་ཤལ་དེ་དེ་ནི་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་བྱས་སོང་། ཨ་ནི་ད་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཡང་སྲིད་དེ་ཐག་བཅད་དགོས་ཡིན། ཡང་སྲིད་གསར་པ་ཐག་བཅད་དགོས་ཡིན། ཐག་བཅད་བྱེད་དགོས་ཡ་འདི་འདྲ་བྱེད་དགོས་ཡ་དེ་མདང་དགོང་རང་ཐག་བཅད་པ་ཡིན། མདང་དགོང་རང་ཐག་བཅད་པ་ཡིན། མདང་དགོང་རང་ཐག་བཅད་དགོས་དེ་ད་ལྟ་ཨ་ནི་ལན་ཅིག་སླེབས་ཡོད་དེ་ཨ་ནི་ལན་དེ་ད་ལྟ་སྒུག་ཐུབ་མ་སོང་། བྱས་ཙང་མདང་དགོང་རང་ཐག་བཅད་བྱས་པ་ཡིན། ད་རེས་དེ་ཁྱབ་བསྒྲགས་བྱས་པ་ཡིན། ད་འོ་ན་དེ་འདྲའི་གི་ཛ་དྲག་ཞིག་ནས་ཐག་བཅད་བྱེད་དགོས་ཀྱི་མགྱོགས་པོ་དེ་ག་རེ་རེད། ད་ང་ཚོ་དེ་རེད་བ། ད་ཕར་ཞིབ་འཇུག་འདྲ་བྱེད་དགོས་དུས། གལ་སྲིད། ད་ལྟ་འདི་དགེ་འདུན་ཆོས་ཀྱི་ཉི་མ་ཟེར་མཁན་དེ་ཐག་བཅད་མགྱོགས་པོ་མ་བྱས་པ་ཡིན་ན། ཨ་ནི་ཕ་གི་ལ་ད་ལྟ་འདི་ངས་ད་གིན་གོང་དུ་བགྲངས་ཡོད་ཀྱི་སྤུ་གུ་གསུམ་དེ་མི་གི་ལྷ་སའི་སྤྲུལ་སྐུ་འདི་ལ་གསལ་པོ་འདྲ་ཐག་ཆོད་འགྲོ་གི་ཡོད་རེད། འོ་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་མི་ཐོ་གསུམ་ཆ་རྒྱལ་བ་རིན་པོ་ཆེ་སླེབས་ཚར་བ་རེད། མི་སྡེ་གསུམ་དེ་གི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ཨ་ནི་མི་སྡེ་གསུམ་ད་རྒྱ་ནག་གཞུང་འབྲུག་ག་ཚོད་ཡང་སྲིད་ཚོགས་ཆུང་ངོས་ནས་སྒྲུག་བཞག་ཅིག་སྤུ་གུ་མི་སྡེ་གསུམ་པོ་འདི་ནང་ལོགས་ལ་གཅིག་ལ་གནང་བ་ཡིན་ན། རྙོག་དྲ་དེ་ཆགས་ཀྱི་ཡོད་མ་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གི་རྩོད་རྙོག་ཅིག་ཡོད་རེད་ད། རྙོག་དྲ་དེ་ཆགས་ཀྱི་ཡོད་མ་རེད། དེ་བཞིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁས་ལེན་དེ་བོད་ཁས་ལེན་ཨ་ནི་རྒྱ་ཁས་ལེན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད་དོ་དོ། ཚང་མ་བོད་ཕྱི་ནང་གཉིས་སུ་ཚང་མ་ཁས་ལེན་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལས་ད་ག་འདྲ་བྱས་ནས་མ་གནང་རེད་དེ་རེད་ད། ད་མི་ཚོས་ཕར་ཞིབ་འཇུག་འདྲ་པོ་བྱེད་ཀྱི་ཡོད་རེད་པ། དེ་ལས་མ་གནང་བ་དེ་ག་རེ་ཞིག་ཆགས་པ་རེད་ཟེར་ན་ད། དེ་ལས་མ་གནང་སྤུ་གུ་མི་སྡེ་གསུམ་པོ་དེའི་ནང་ལས་མ་གནང་བ་ཅིག་ཨ་ནི་གཞན་པ་ཅིག་ལ་གནང་བ་རེད། གཞན་པ་ཅིག་ལ་གནང་ཡ་དེ་ག་རེ་ཟེར་ན། ད་ལྟ་དེ་སྤུ་གུ་གཉིས་དེའི་ནང་ལ་སྤུ་གུ་གཉིས་དེ་ལྷ་རི་རྫོང་ཆགས་བསྡད་ཡོད་རེད། ཉག་ཆུ་ལྷ་རི་རྫོང་ཟེར་དེ། ད་ལྟ་ངས་གོང་དུ་ཞུས་དེ། བྱས་ཙང་དེ་ཡིན་ཙང་ད་ལྷ་རི་རྫོང་ནང་སྤུ་གུ་གཞན་པ་ཅིག་ལ་གནང་བ་རེད། རྒྱལ་བ་རིན་པོ་ཆེས་གནང་ཡ་དེ། ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཁོ་ཚོ་གང་ག་ཕ་ཡུལ་གཅིག་པ་རེད། ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་དང་ཨ་ནི་པཎ་ཆེན་སྐུ་ཕྲེང་བཅུ་པ་ཆོས་རྒྱལ་པོ་ཁོ་གཉིས་གཉིས་ཀ་ཕ་ཡུལ་གཅིག་པ་རེད། ལྷ་རི་རྫོང་གཅིག་པ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་ཙང་ད། ཨ་ནི་འདི་ནི་ག་འདྲ་ཟེར་ལབ་དགོས་རེད་ད། ག་རེ་ཟེར་དགོས་རེད། ད་འོ་ན་དགེ་འདུན་ཆོས་ཀྱི་ཉི་མ་ཟེར་གི་སྤུ་གུ་འདི་ལ་གནང་དགོས་ཡ་ག་རེ་ཟེར་ལབ་ན། ད་འདི་ཡ་བཞི་ཚང་གི། ཁོ་ཚོ་བསམ་པ་ན་ག་རེ་ཡོད་རེད་ཟེར་ལབ་ན། ད་འདི་དངོས་གནས་དྲང་གནས་ཀྱི་འདི་ལ་ཞིབ་འཇུག་འདྲ་པོ་བྱས་ན་ཨ་ནི་དེ་སྔ་པཎ་ཆེན་སྐུ་ཕྲེང་ག་ས་རྒྱལ་བ་ག་ས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་འདི་ཚོའི་ཐོག་ལ་ཨ་ནི་དེ་འདྲའི་གང་ཡང་ཡོད་མ་རེད། འདིའི་ལུགས་དང་མཐུན་གྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་ཨ་ནི་ཁོང་གི་ཡང་སྲིད་ཡིན་ཟེར་ཡ་ཅིག་ཡོད་མ་རེད། ཡང་སྲིད་ཟེར་ཡ་དེ་སྤྱིར་བཏང་ཁོ་ཡང་སྲིད་འཁྲུལ་ནོར་མེད་པ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ལམ་དང་ལུགས་སྲོལ་ཅིག་ད་འགྲོ་བསྡད་ཡོད་རེད་བོད་པ། ཨ་ནི་གཅིག་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་གཅིག་གི་རྣམ་ཤེས་བཅུད་ནས་ཕེབས་ཨ་ནི་དེ་གི་དཔེ་ནི་ཅིག་ག་ས་འགྲོ་དང་བསྟན་པའི་དོན་དག་ལ་མི་མང་གི་ཅིག་མི་མང་གི་ཆེད་དུ་ད་བསྟན་པ་དང་མི་མང་གི་ཆེད་དུ་ཅིག་བྱས་ཡོང་གི་རེད། དེ་ཙང་ཡང་ནས་ཅི་ད་ཨ་ནི་སྲིད་པ་གི་སྐྱེ་བ་ལེན་རེད་ཟེར་ཡ་དེ་རེད་བ། བྱས་ཙང་ད་ལྟ་འདི་ལས་འདིའི་ཁུངས་ལུང་དེ་བཤད་ཡ་ཡོད་མ་རེད་བ། འོ་དེ་ཡིན་ཙང་ད་གང་ལྟར་རྡོག་རྡོག་དེ་ཨ་ནི་དེ་བཟོས་པ་རེད་ཟེར། དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡ་དེ་པཎ་ཆེན་རིན་པོ་ཆེ་སྐུ་ཁོ་རྒྱལ་བ་རིན་པོ་ཆེ་སྐུ་དུས་དུས་སྐོར་ལ་གསུངས་བཞག་ཁོ་རང་རང་གིས། ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་ཨ་ནི་སྤུ་གུ་དེ་ག་རེ་ཟེར་དགོས་རེད། གཅིག་ནས་ཟླ་བ་གཉིས་འགྲོ་སོང་ཟེར་ཏེ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་དེ་དུས་སུ། ཕྱི་ལོ་1995གི་སྤྱི་ཟླ་5པའི་གི་ཏ་རིག་14ཉིན་མོ་དེ་ད་ག་རང་གསུངས་བཞག་དེ་ཙང་ཐག་ཆོད་པ་ཡིན། དེ་ཡིན། འོ་དེ་འདྲ་རེད། བྱས་ཙང་དེ་ཡིན་ཙང་ད། མདོ་དོན་ཡང་ནི་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ད་དམིགས་ཡུལ་ངོ་མ་འདི་པཎ་ཆེན་སྐུ་ཕྲེང་10པ་ཞལ་བཞུགས་པའི་སྐབས་ལ་ཨ་ནི་བོད་ལ་བཞུགས་ནས་མཛད་པ་འཕྲིན་ལས་མཇལ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་ཁ་འདི་བཀག་གི་ཡོད་པ་འདི་ཁོ་ཚོ་གི་ལྟ་གྲུབ་དེ་རེད། ད་གདོང་རྒྱག་ན། ད་སྐུ་ཕྲེང་11པ་དེའི་ཡང་སྲིད་དེ་ཡང་ཨ་ནི་བོད་མི་ཐམས་ཅད་ཀྱིས་བོད་ཕྱི་ནང་གང་གང་གིས་ཁས་ལེན་བྱེད་པ། རྒྱ་ནག་ཁས་ལེན་བྱེད་པ། འོ་དེ་འདྲ་གི་བོད་ལ་དེ་འདྲ་ཅིག་ཡོང་བ་ཡིན་ན། ད་དེའི་སྐོར་ལྷོ་བྱང་དེར་མཛད་པ་འཕྲིན་ལས་རྒྱས། བོད་མི་མང་གི་ཆེད་དུ་ད་ག་རེ་ཡིན་ན་བཟོས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་ཡང་ཨ་ནི་བོད་ཚང་མ་ཐམས་ཅད་ཁས་ལེན་པ་ཅིག་ཡོང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་ཁ་དེ་བཀག་གི་འདུག་ཟེར། ད་ལམ་ཁ་བཀག་གི་འདུག་འོ་དེ་ཅིག་དེ་གི་དོན་དག་ལ་བྱས་ཙང་ཨ་ནི་ཡང་མི་སྒེར་ག་རེ་ཟེར་དགོས་རེད། པཎ་ཆེན་བླ་བྲང་གི་ཨ་ནི་ཡང་སྲིད་འཚོལ་ཞིབ་དང་ཚང་མ་ཟུང་འབྲེལ་གྱི་ཐོག་ལ་བཟོ་ཡ་གི། ད་ངས་ད་གིན་གོང་དུ་ཞུ་ཡ་གི་ལོ་རྒྱུས་བརྒྱུད་རིམ་ཚང་མ་ཞུས་སོང་། དེ་གས་དེ་གཉའ་རུབ་མ་བྱས་པའི་རྒྱུ་མཚན་དེ་རེད། གཉའ་རུབ་བྱས་པ་ཡིན་ན་ཉེན་ཁ་གང་ཡང་ཡོད་མ་རེད། དེ་རེད། འོ་དེ་ཅི་རེད། ད་འོ་ན་རྒྱ་ནག་གིས་འདི་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། བྱེད་དགོས་ཡ་ག་རེ་རེད་ཟེར་ལབ་དགོས་དུས་སྐབས་ལ། ཁོས་དེ་དུས་ཨ་ནི་ཀརྨ་པ་ཨ་ནི་ད་འདི་ཨ་ནི་རྒྱ་གར་ནང་ལ་ཐག་བཅད་བྱས། ཐག་བཅད་བྱས་པའི་རྗེས་ལ་ཨ་ནི་ཏཱ་ལའི་བླ་མ་ཡི་ཁས་ལེན་ཡག་གི་ཕྱག་རྟགས་འདྲ་པོ་ཅིག་ལེན། དེ་ནས་དེ་བ་རྒྱ་ནག་ཡང་དེ་འདྲ་བྱེད་ཆོག་ཡག་གི་ཆོག་མཆན་ཚང་མ་ལེན་ནས། ཨ་ནི་ཀརྨ་པ་འདི་བོད་ཕྱི་ནང་ཚང་མ་ཐམས་ཅད་ཀྱི་ད་ག་འདྲ་དེ་འདྲ་གི་ཁས་ལེན་བྱེད་ཐུབ་པ། འོ་དེ་འདྲ་ཆགས་ཡོང་དུས། དེ་ནས་རྒྱ་ནག་དེ་པ་ལ་ཡིན་ན་ཨ་ནི་བས་རྒྱ་ནག་གི་སྲིད་འཛིན་པ་ཅང་ཙེ་མིན་དེ་ཚོ་ཀརྨ་པ་ལ་ཐོ་ཡ་ལ་སོགས་པ་དེ་འདྲ་ཡོང་བ་རེད། འོ་དེ་འདྲ་ཡོང་རེད། ད་ཁོ་ཚོ་ལ་ཡ་ཨ་ནི་འདི་གི་མི་སྒེར་རྡ་རམ་ས་གི་ནས་ག་འདྲ་ཁོ་ཚོ་ལ་ད་རི་པོར་ཊི་མ་སོང་ག་སྤྲད་ཡོད་རེད་ཟེར་ལབ་ན། ཨ་ནི་ད་དེ་འདྲ་ཟེར་ནས་བྱས་པ་ཡིན་ན། བོད་ཕྱི་ནང་ཚང་མ་ཐམས་ཅད་ཁས་ལེན་མཁན་ཅིག་ཆགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་ཁ་ཟེར་ནི་མི་འདུག་མདུན་ལམ་ཟེར་ནི་མི་འདུག་དེ་ལ་གནོད་པ་མང་པོ་བཟོ་གི་འདུག་ཟེར་ནས་ག་ད་འདི་ཚོ་ངོ་མ་དེ་དེ་རེད་དོ། ད་ཡང་སྲིད་འདི་མཐའ་མ་དེ་ཡང་ཨ་ནི་བི་གེ་ག་འདྲ་ཟེར་ལབ་དགོས་རེད། དེ་ཡང་ཨ་ནི་སྤུ་གུ་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་སྐྱེས་ཚར་རྒྱུ། སྐྱེས་ཚར་རྒྱུ་དེ་ཡིན་ན་ཡང་བི་གེ་ག་རེ་ཟེར་དགོས་རེད། ཡང་ན་ག་འདྲ་ཟེར་ལབ་པ་འདི་རེད་ཤག་ད། དེ་ཡང་ཨ་ནི་གལ་སྲིད་རྒྱལ་བ་རིན་པོ་ཆེ་གི་འདི་རེད་དོ། རྒྱལ་བ་རིན་པོ་ཆེ་གི་ཨ་ནི་པཎ་ཆེན་གྱི་ཡང་སྲིད་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡ་དེ་ཡང་སྲིད་ང་འདི་ཡིན། ཁྱེད་ཚོ་གི་མི་ཐུབ་འགྲོ་རྒྱུ་དེ་རེད་མི་འདུག་འདི་ཡིན། འདི་ཡིན་པ་དེ་ཨ་ནི་རྒྱ་ནག་གཞུང་ལ་ཕར་ལན་སྤྲད། བོད་ལ་ཡང་སྲིད་འཚོལ་ཕྱོགས་ལ་ལན་སྤྲད་པ་ཡིན་ན་ཁོ་ཚོ་ཁས་ལེན་འགྲོ་རེད་དོ། རྒྱུ་མཚན་ག་རེ་ཟེར་ལབ་ན། དེ་རྒྱ་ལོ་དོན་གྲུབ་ཁོ་རང་གིས་ལབ་ཤག་ང་ཚོ་གི་ནོར་བ་རེད་ཟེར། 100%་ང་ཚོ་ནོར་བ་རེད་ཟེར། རྒྱ་ལོ་དོན་གྲུབ་འདི་ དེ་ཁོས་ལབ་ཤག་ང་ཚོས་ངོས་འཛིན་བྱས་ཏེ་ང་ཚོ་ནོར་བ་རེད། དངོས་གནས་བྱས་ན་འདི་འདྲ་བྱེད་དགོས་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་པ་ཡིན་ན་ཡང་འདི་རྒྱ་ནག་གཞུང་འདི་ལ་འདི་ནས་མར་བྱས་པ་འདི་ཁོ་ཚོས་ཁས་ལེན་གྱི་ཡོད་རེད་དེ་ལབ་ཡོད་མ་རེད། ད་ངས་ད་ལྟ་བཤད་དེ་རེད་དེ། ད་མཐའ་མ་དེ་གདོང་འདྲ་པོ་རྒྱག་དགོས། ད་འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་གྱི་ཚང་མ་ཚོགས་འདུ་ཚུགས་ནས་པཎ་ཆེན་རིན་པོ་ཆེ་ཕྱག་ལས་བྱེད་པའི་སྐབས་ལ། དེ་བྱེ་བྲག་པ་ཞིག་མཐའ་མ་དེ་ད་བཀའ་བློན་དང་ཨ་ནི་ཚོགས་གཙོ་དང་ཨ་ནི་བཀའ་ཟུར་དེ་ཚོ་ཁྱེད་ཚོ་གིས་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་མཇུག་སྐྱོང་ཡག་གི་ཨ་ནི་གྲོས་བསྡུར་བཟོ་ཤོག་ལབ་གི་འདུག་དེ་ནི་ཁོ་རང་ཕེབས་འགྲོ་སོང་། ད་གྲོས་བསྡུར་བཟོ་དགོས་དུས། ད་ང་ཚོ་ཟེར་ན་ད་ཁོས་ལབ་པ་ཡིན་ཟེར་ལབ་དང་དེ་གིས་ཁོ་རང་ནས་བཀོད་ཤག་ད་འདི་ཡིས་ག་རེ་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་བྱས་པའི་ཡང་སྲིད་འདི་ཨ་ནི་གསང་བ་བྱས་ནས་ཨ་ནི་ལམ་སང་ལྡི་ལི་རྒྱ་ནག་གཞུང་ཚབ་ལ་ལན་སྤྲད་ནས་ཨ་ནི་དེ་བོད་ལ་ཕར་བཏང་ནས་ཨ་ནི་ཡང་སྲིད་ཚོགས་ཆུང་གི་ངོས་ལེན་བཟོས་དེ་འདྲ་བྱས་པ་ཡིན་ན་ང་ཚོ་ད་ལམ་ཁ་ཅིག་ཡོད་རེད། ང་ཚོ་ནི་གནོད་འགྲོ་དེ་ཆགས་མ་གི་ལམ་ཁ་ཡོད་རེད་ཟེར་དེ། གསང་བ་བྱས་ནས་བྱས་ལབ་དུས། དེ་ནས་ཟམ་གདོང་བླ་མ་གིས་དེ་དུས་ཚོགས་གཙོ་རེད། ཨ་ནི་གད་མོ་ཤོར་ནས་ཁྲེལ་གད་བྱས་སོང་ཟེར། ག་འདྲ་ཟེར་ནས་གསང་བ་བྱས་དགོས་རེད། ད་ད་རེས་ཉིན་མོ་གཅིག་རང་ཨ་ནི་BBC་གི་དབྱིན་ཇི་གི་ད་ལྟ་BBC་གསར་འགྱུར་རོ། BBC་གསར་འགྱུར་འཛམ་བུ་གླིང་ལ་བཀྲམ་ཚར་བ་རེད། བྱས་ཙང་སྐབས་དེ་དུས་དངོས་གནས་བཤད་ན་བོད་པ་གི་ཁོ་རང་ནང་ལོགས་ལ་ཐག་བཅད་པ་དེ་གསང་བ་བྱས། ཨ་ནི་དེའི་བར་རྒྱ་ནག་རྗེ་བཙུན་ག་རེ་ཟེར་ན་གུང་གུང་ཇོ་ཆོས་ཐོག་འདི་དྲངས་ལོ། བྱས་ཙང་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་ད་ག་རང་གི་89་གི་ལོ་ལ་ཁོ་རང་ཨ་ནི་པཎ་ཆེན་བླ་བྲང་གི་ཡི་གེ་འདི་རྒྱ་ནག་གཞུང་ཚབ་ཁང་ནས་སླེབས། གཞུང་ཚབ་ཁང་ནས་འདི་སྐུ་སྒེར་གྱི་ཚང་ནས་འབྱོར་སོང་། ཡི་གེ་འདི་འདི་རེད། ད་ད་རེས་ཡང་སྲིད་ཀྱི་ཡང་རྩ་ཆེ་བྱེད་རོགས་ཟེར་འདི་ན་ཡང་སྲིད་ཀྱི་ཐོག་ལ་བྱེད་རོགས་འདི་ན་བཀོད་བཞག་ཟེར། ད་ལྟ་འདི་ཡང་ང་ཚོ་གི་ཕར་ལབ་ན་གསང་བ་བྱས་ནས་མི་གི་རྒྱ་ནག་གཞུང་ཚབ་དེ་ལ་ཨ་ནི་མི་གི་འདུག་སེ་ལབ་པ་ཡིན་ན་ཨ་ནི་ཟུང་འབྲེལ་བྱས་ནས་དེ་ནི་ཡག་པོ་ཆགས་འགྲོ་གི་རེད། དེ་ལ་དེ་ཟམ་གདོང་བླ་མ་དེ་འདྲ་ཡོད་མ་རེད་ཟེར། ད་ཁྱབ་བསྒྲགས་བྱས་ཚར་རེད། འཛམ་བུ་གླིང་ལ་BBC་ལ་ཁྱབ་བསྒྲགས་བྱས་ཚར་རེད། བྱས་ཙང་ཨ་ནི་ད་ཞེ་དྲག་གི་ཨ་ནི་ང་ཚོ་ད་མ་འོངས་པ་ན་འདི་གི་དོན་དག་ལ་གནས་ཚུལ་ངོ་མ་དེ་ཧ་མ་གོ་གི་བོད་པ་ག་དུས་ནས་འདི་རྩོད་དགོས་ཡ་ཅིག་ཆགས་ས་རེད་ཟེར་ནས་དེ་ནས་སྐུ་ངོ་འཇུ་ཆེན་དེ་འདྲ་བྲིས་འདུག་བ་དེ་ན། བྱས་ཙང་དེ་རེད། བྱས་ཙང་ད་འདི་གས་འདི་རྐང་བཙུགས་ནས་བྱེད་ཆོག་རེད། ད་ག་ད་རྡོག་རྡོག་འདི་རྐང་བཙུགས་ནས། ཨ་ནི་པཎ་ཆེན་རིན་པོ་ཆེ་འདི་ག་རེ་ཟེར་དགོས་རེད། རྒྱ་ནག་གི་རྩ་ནས་ཁས་ལེན་མི་ཐུབ་ཅིག་བོད་ཀྱི་ཅག་ཅག་བྱས་ནས་ཁས་ལེན་མི་ཐུབ་ཅིག་ཨ་ནི་བོད་པ་ཡི་ངོས་ནས་ཡིན་ནའང་ཅིག་ཡིད་ཆེས་ཐུབ་ཡ་དང་ཁས་ལེན་ཐུབ་ཡ་ཅིག་གང་ཡང་ཡོད་མ་རེད། འོ་ཅག་དེའི་དོན་དག་ལ་འོ་དེ་འདྲ་བཟོས་ནས་ཐོ། ད་ངས་ད་རེས་ཀྱི་བཤད་དགོས་ཡ་དེ་ཐོ་ད་རུང་བར་དུ་ད་དེ་རིང་ཁ་སང་ཆབ་སྲིད་པ་དང་དེ་ཚོ་མང་པོ་ཅིག་གིས་དེ་ནས་དེ་སྐུ་པར་དེ་དར་ཤ་མདོང་ཤ་ནས་ཨ་ནི་བའི་ཆབ་སྲིད་གཙང་པོ་བྱུང་ཤུལ་འདི་ཡིན་ཅི་ཡིན་གཉིས་ཡིན་ཟེར་ནས་འདུག་སེ་བྱེད་ཀྱི་ཡོད་རེད། ངས་འདི་འདྲའི་གི་ཆབ་སྲིད་ཀྱི་ཐོག་ལ་ལྟ་གི་མེད་ལ། གང་ལྟར། རི་བོ་དགེ་ལྡན་པའི་གི་ཨ་ནི་སྐྱེས་བུ་དམ་པའི་གི་མཚན་ཡོད་མཁན་གྱི་དེ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་ཟེར་དེ་དགེ་ལུགས་པའི་གི་ཁྲོད་དུ་ད་ལོ་རྒྱུས་ཀྱི་ཐོག་ལ་འདི་འདྲའི་གལ་ཆེན་པོ་མེད་ནོ་འདི་འདྲ་རེད། ད་དངོས་ཡོད་ཀྱི་ལོ་རྒྱུས་འདྲ་པོ་དེ་ངས་བཤད་ཡ་དེ་ཡིན། བྱས་ཙང་དེ་ཡིན་དུས། འདི་འདྲའི་གི་ཐོག་ལ་བཤད་དགོས་ཡ་གི་གནད་འགག་རབ་དེ། གང་ལྟར་ཚང་མ་གིས་ཤེས་ཀྱི་ཡོད་རེད་ད་རེད་བ། ང་ཚོའི་ལོ་རྒྱུས་པཎ་ཆེན་སྐུ་ཕྲེང་བདུན་པ་ཞལ་བཞུགས་པའི་སྐབས་ལ་ཨ་ནི་རྡ་རམ་ས་དགའ་ལྡན་ཕོ་བྲང་ཟེར་དགོས་ཡོད་ན་ཡ་གཞིས་ཚང་ཟེར་དགོས་ཡོད་ན་འདི་ཚོ་གི་ཐོག་གི་འདི་ཡི་ཕྱོགས་གཏོགས་ཀྱིས་པཎ་ཆེན་རིན་པོ་ཆེ་ལ་ལྟ་སྟངས་ག་རེ་བྱས་ཡོད་མེད། ད་པཎ་ཆེན་སྐུ་ཕྲེང་10པ་མཆོག་དེ་ཡང་སྲིད་དེ་ལ་ལྟ་སྟངས་ག་རེ་བྱས་ཡོད་མེད་དེ་རེད། མཐའ་མ་དེ་ད་ལྟ་དེ་པཎ་ཆེན་སྐུ་ཕྲེང་11པ་དེ་ད་ལྟ་ཨ་ནི་སྐུ་ཕྲེང་11པ་བོད་ལ་བཞུགས་མཁན་དེ། ག་འདྲ་ཟེར་ཏེ་ཐག་བཅད་རེད་ཟེར་ལབ་ན། དེ་ནི། ད་མདོ་དབུས་ཁམས་གསུམ་གྱི་བླ་མ་ཚང་མ་ཐམས་ཅད་སྐད་བཏང་ཡོད་རེད། ཨ་ནི། བོད་ཀྱི་བླ་ཆེན་གང་ག་སྐད་བཏང་མཐའ་མ་དེ། ད་ལྟ་ངས་ཞུ་ཡ་གི་སྤུ་གུ་གསུམ་དེ། 96གི། 95གི་སྤྱི་ཟླ་6པའི་གི་ནང་ལོགས་ལ་ཨ་ནི་ལྷ་སའི་ཇོ་བོ་ཏ་རིག་29་30་ལ་ཨ་ནི་གསེར་བུམ་དཀྲུགས། གསེར་བུམ་དཀྲུགས་ནས་ད་ག་ན་གསེར་བུམ་དཀྲུག་མཁན་དེ། 1986གི་ལོ་ལ་དགའ་ལྡན་ཁྲི། ག་ས་འབངས་མི་བྱམས་པ་བློ་གྲོས་ཟེར་གི་ཁོང་རེད། ཁོང་དང་ཨ་ནི་ད་བླ་ཆེན་ཚང་མ་ཡོད་རེད། འོ་ཅི་ད་དེ་གའི་སྐུ་མདུན་ལ་ཨ་ནི་གསེར་བུམ་དཀྲུག་བཞག་རྒྱུ་གི་ཐག་གཅོད་ཅིག་ཆགས་ཡོད་རེད། དེ་འདྲའི་གི་གསེར་བུམ་དཀྲུག་བཞག་ཨ་ནི་པཎ་ཆེན་སྐུ་ཕྲེང་དགུ་པ་ཡང་སྲིད་ངོས་འཛིན་བྱེད་སྟངས་དང་གང་ལྟར་ལུགས་དང་མཐུན་པ། དེ་སྤྱི་བཏང་གི་ཁོ་འཁྲུལ་སྣང་རེད་མེད་པ་རེད། སུ་གང་ཅིག་ཧ་གོ་མ་རེད། ད་གཞན་སེམས་ཤེས་པའི་མངོན་ཤེས་ཅིག་ཡོད་རེད་མ་གཏོགས་དེ་སུ་བླ་མ་པཎ་ཆེན་རིན་པོ་ཆེ་ཚང་ཚད་མ་རེད། ཚང་མ་གང་ལྟར་དེ་ལུགས་དང་མཐུན་པ། དེ་ཚོ་ཆགས། ལུགས་མཐུན་གྱི་དེ་ནི་ངོས་འཛིན་བྱེད་རྒྱུ་དེ། ར་ལུགས་དང་མཐུན་པའི་ངོས་འཛིན་བྱེད་རྒྱུ་དེ་ད་ལྟ་ང་ཚོ་བོད་མི་རིགས་ཀྱི་ཐོག་ལ་ཨ་ནི་ཅིག་འགན་འཁྱེར་དང་འཁྱེར་བཞིན་པ་ཅིག་རེད། ད་ལྟ་འདི་གི་ཨ་ནི་བོད་མི་རིགས་ཀྱི་ཐོག་ལ་ཆོས་ལུགས་ཀྱི་ཐོག་ལ་འདྲ་མཉམ་གྱི་ལྟ་བ་གང་ལྟར་བོད་མི་རིགས་ཐོག་ལ་འགན་དང་འགན་འཁྱེར་བའི་བཞིན་པ་འདི་གས་དེ་སྐྱེས་བུ་དམ་པ་མང་པོ་ཅིག་གིས་ཨ་ནི་ལོ་ངོ་སྟོང་ཕྲག་མང་པོ་གྲངས་ཞབས་ལ་གཏུགས་ནས་འགན་དེ་འཁུར་བཞིན་པའི་གནས་སྐབས་སུ་ལ་ད་ང་ཚོ་གི་འདི་ལས་ཐབས་ཤེས་ཇུས་གཏོང་གི་ཐོག་ལ་ཨ་ནི་ཁ་གཏད་བཅག་ཡག་གི་དེ་བྱེད་དགོས་ཡོད་རེད་ད། འདི་ལ་ཁ་གཏད་བཅག་ཡག་གི། གཅིག་པོ་རེད། པཎ་ཆེན། ད་འདི་མ་འོངས་པ་ན་ཡང་དེའི་བྱས་ཚར་བའི་རྗེས་ཨ་ནི་གཞི་ནས་ཡང་ཅུང་པཎ་ཆེན་སྐུ་ཕྲེང་10པ་ལ་ད་ག་རང་བྱས་པ་རེད། ཞལ་བཞུགས་པའི་སྐབས་ལ་ཁ་གཏད་བཅག་བསྡད་པ་རེད། དགོངས་པ་རྫོགས་ཚར་རྗེས་ལ་ཨ་ནི་འོ་ད་ཁོ་ཞེ་པོ་དགའ་ཡིན་ལབ་དགོས་རེད། དེ་རེད། འདི་ཡང་ང་ཚོ་ད་གཙོ་བོ་དེ་བོད་ལ་བསྡད་མཁན་ཚོ་ཤེས་དགོས་ངེས་དེ་རེད་འདུག་ཁ་ཡོད་ལག་ཡོད་ཀྱི། བྱས་ཙང་དེ་ཡིན་དུས་ད་ད་ལྟ་སྐུ་ཕྲེང་11་པ་དེ་གིས་ཨ་ནི། བསླབ་པ་སློབ་གཉེར་ག་འདྲ་ཞིག་བྱས་ཤག་ཨ་ནི་བའི་མགྲོན་ལམ་ཀུན་སྤྱོད་ག་འདྲ་འདུག་གསུང་བཤད་གནང་སྟངས་ག་འདྲ་འདུག་དེ་བོད་མི་རིགས་གཅིག་གི་ཨ་ནི་ད་ལྟ་བའི་རྒྱ་ནག་གི་མི་འབོར་དུང་ཕྱུར་13་ལྷག་ཙམ་ཡོད་པའི་མི་འབོར་དུང་ཕྱུར་11་ཡོད་ཟེར་བ་དེ་གི་ནང་ལོགས་ལ་ཨ་ནི་ག་ས་ནང་པའི་གི་ཆོས་ལུགས་ཡོངས་རྫོགས་ཀྱི་ད་དབུ་ཁྲིད་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཤེས་ཚད་ཀྱི་ཐོག་ལ་ག་འདྲ་འདུག་ཨ་ནི་དགེ་སློང་སྡོམ་མཛད་པ་ཅིག་ག་འདྲ་འདུག་རེད་འདུག་མི་འདུག་འདི་གས་ཀྱི་ད་རེས་ཁ་སང་གི་ཨ་ནི་བོད་སྐད་འགན་འཁྱེར་དང་འཁྱེར་བཞིན་པ་འདི་ཚོ་ལ་ད་འདི་གས་ཀྱི་ཨ་ནི་ཕྱི་ལོགས་བསྡད་མཁན་འདི་ཚོ་གི་ཨ་ནི་ཆབ་སྲིད་ཀྱི་བེད་སྤྱོད་བཏང་ནས་ད་ད་དུང་ཡིན་ན་ཡང་བོད་སྐད་དེ་གི་མཛད་པ་འཕྲིན་ལས་ལ་འགོག་རྐྱེན་བཟོ་ཡས་དེ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གི་བཟོ་སྐུ་ལ་བཟོས་པ་ནང་བཞིན་གྱི་བཟོས་ཡོང་གི་ཡོད་རེད། བྱས་ཙང་ངས་ད་རེས་འདི་ལོ་རྒྱུས་དངོས་ཡོད་བཤད་དགོས་ཡས་དེ་ང་རང་ཚོ་གི་ལོ་རྒྱུས་འདི་ཚོ་ཤེས་ན། རེད་བ། ལོ་རྒྱུས་འདི་ཚོ་ཤེས་ན་ཨ་ནི། ཁོ་ག་རེ་ཡིན་མིན་དེ་གསལ་པོ་རེ་ཅིག་ཆགས་ཡོད་རེད་བསམ་པ་ངས་དེ་འདྲ་ཅིག་གི་ཐོག་ནས་ཞུས་པ་ཡིན། འོ་དེ་འདྲ་ཅིག་ཡིན། ད་ད་ལྟ་འདིའི་སྐོར་དེ་དེ་ག་རང་དེ་ཚང་བཞག་པ་ཡིན།